གསུངས་དང་། ཨ་ནི་སོ་སོའི་མཚན་གསུངས་ན་ཡག་པོ་ཡོད་ས་རེད། བཀྲ་ཤིས། བཀྲ་ཤིས། ལགས་སོ། ཨ་ནི་རྩ་བའི་ལ་ཆ་མཚོན་པ་ན་ཨ་ནི་མི་ལོ་25རིང་ལ་ཨ་ནི་བོད་མི་རིགས་དང་རྒྱལ་ཁབ་ཆེད་དུ་ཨ་ནི་ལས་འགུལ་མང་པོ་ཞིག་སྤེལ་དང་སྤེལ་བཞིན་པ་རེད། ལྷག་པར་དུ་ཟླ་ཉིན་ལོ་ལྟར་ཆ་མཚོན་པ་ན་ལོ་གཅིག་གི་ནང་ལ་ད་ལས་འགུལ་ཆེན་པོ་གཉིས་སྤེལ་ཡོད་རེད། ལས་འགུལ་དང་པོ་དེ་ཨ་ནི་Walk a Mile for Tibet ལབ་དང་ཨ་ནི་ལས་འགུལ་གཞན་དེ་Walk Himalaya ལབ་ཅིག་ད་འདི་ནས་ལས་འགུལ་དེ་གཉིས་ཆ་དེ་ལོ་གཅིག་གི་ནང་ལ་སྤེལ་དགོས་ཡ་གི་ནི་རྒྱུ་མཚན་ག་རེ་ཡིན་ན་ཟེར་བ། ཨ་ནི་ལས་འགུལ་རེ་རེ་ག་བྱས་ནས་དམིགས་ཡུལ་ག་རེ་ཡིན་ན་ཟེར། ཨ་ནི་ལས་འགུལ་སྤེལ་འགྲོ་བའི་སྐབས་སུ་ཨ་ནི་ཁྱོད་རང་ག་ནི་སོ་སོ་ལ་མྱོང་ཚོར་ལབ་ན་རེད། གོ་རྟོགས་ལབ་ན་རེད། མ་འོངས་པ་ལས་འགུལ་སྤེལ་དུས་ཙམ་པ་ལ་ནི་ཁེ་ཕན་ག་རེ་བྱུང་སོང་ཟེར། འོ་དེ་ག་རེད། ད་སྔོན་མ་ལོ་ལ་ཡ་ལས་འགུལ་རྣམ་པ་གཉིས་ཀྱིས་བྱས་རེད། ད་འདི་ལ་དོ་སྣང་དེ་བྱུང་ཡོད་ས་རེད། གཞན་པ་ང་ད་ལོ་རྟག་པར་ཕལ་ཆེར་ཟླ་བ་དྲུག་བདུན་ཞིག་མུ་མཐུད་ཀྱི་ལས་འགུལ་དེ་འདྲ་སྤེལ་ཏེ། སྔོན་མ་དེ་གཅིག་བྱས་ན་དོ་སྣང་མང་ག་བྱུང་ཟེར་ན། ད་ལྟ་དེ་རྒྱ་ནད་དེའི་རྐྱེན་པས་མི་མང་ཆེ་ནང་ལ་བསྡད་བསྡད་རོ། ཨ་ནི་ལྟ་ཡ་མང་པོ་འདུག་བ། འདིའི་ཐོག་ནས་ང་ཚོས་ཅིག་པར་འདྲ་ཅིག་བཏང་། ཨ་ནི་པ་ར་པ་ར་བརྙན་པར་རེ་འདྲ་བཏང་ཡོད་དུས། བྱས་ཙང་འདི་གི་མང་མཐོང་། དོ་སྣང་ཞེ་དྲག་མང་བྱུང་ཤག་གཞན་པ་ང་ལོ་རྟག་པར་ཟླ་བ་དྲུག་བདུན་ཅིག་གི་སྐོར་ར་རྒྱག་ཞིག་འགྲོ་གི་ཡོད། སྐོར་ར་རྒྱག་མང་ཆེ་འདི་རེད། རྒྱ་གར་གྱི་གཙུག་ལག་སློབ་གཉེར་ཁང་ནང་ལ་ཡ་ཕྱིན་བྱས་བོད་ཀྱི་གནས་ཚུལ་འགྲེལ་བཤད་རྒྱག་གི་ཡོད། འདི་གྲོང་ཁྱེར་གཅིག་ནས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 ་གཅིག་བྱས་མཚམས་རེ་ཟླ་བ་དྲུག་མུ་མཐུད་བྱས་འགྲོ་བསྡད་ཡ། ཟླ་བ་དྲུག་ད་མཚམས་མ་ཆད་པ་ཕྱིན། ཨ་ནི་ད་ཁོ་ཚོ་ཡིག་ཚད་སླེབས་པའི་སྐབས་ལ་གཞི་ནས་ད་རྡ་རམ་ས་ལ་ལོག་ཡོང་ཡ། དེ་འདི་འདྲའི་རང་བྱས་ནས་ད་ལོ་25འགྲོ་གི། འདི་སྔོན་མ་ལས་ཀ་བྱེད་སྟངས་དང་ད་སྔོན་མའི་ལོ་ལ་ད་དོ་སྣང་དེ་ཙམ་མ་བྱུང་། ད་ལྡི་ལིར་འགྲོ་ཡ་ལབ་ཡ་དེ་སྐབས་མཚམས་ལ་གནད་འགག་ཆེན་པོ་ཞིག་ཆགས་སོང་། ག་རེ་ཟེར་ན་ད་ལྟ་2020ལོ་ལ་ཕྱི་ཟླ་དྲུག་པའི་ཚེས་15ལ་ཨ་ནི་རྒྱ་མིའི་དམག་མི་རྒྱ་གར་ས་མཚམས་ལ་ཡོང་བྱས་རྒྱ་གར་དམག་མི་20བསད། 100ལྷག་ཙམ་ཞིག་ནད་པ་བཟོས། འདི་ཚོ་རྒྱ་གར་གྱི་སེམས་པའི་ནང་ལ་སེམས་ཁམས་རྒྱ་ནག་འཁོན་འཛིན་ཞེ་པོ་ཅིག་སླེབས་ཡོད། སླེབས་ཡོད་ནས་རྒྱ་ནག་ལ་ཡང་ངོ་རྒོལ་གྱི་རྣམ་པ་འདི་འདྲའི་ད་དུང་གསལ་པོ་ཞེ་དྲག་མཐོང་གི་མི་འདུག་རྒྱ་གར་ནང་། དེ་སོང་ཙང་ད་ང་ཚོ་བོད་པ་རེད། ད་ལྟ་བར་དུ་རྒྱ་གར་ལ་ག་རེ་ལབ་བསྡད་ཡོད་རེད། ཧིན་དི་ཅི་ནི་བྷའི་བྷའི་ཡ་ཧི་ཅིན་ཀ་དྷོ་ཁ་ཧེ་ལབ་བསྡད་ཡོད་རེད་ད། རེད་བ། ཧིན་དི་ཅི་ནི་བྷའི་བྷའི་ལབ་འདི་འདི་རང་རྒྱ་ནག་གིས་རྒྱ་གར་ལ་མགོ་སྐོར་གཡོགས་རེད། ཡཱད་ཀ་རོ་ཡཱད་ཀ་རོ་ཁ་ས་སན་1962ཡཱད་ཀ་རོ་བྱེད་ཀྱི་ང་ཚོ་སྐད་འབོད་ལ་སྟབས་ཀ་དེ་ལོ་60ད་ག་རང་ལབ་བསྡད་ཡོད་རེད། རེད་བ། 1962ཀྱི་རྒྱ་མིས་རྒྱ་གར་སྒང་ལ་དམག་འཛིང་པ་དེ་དྲན་པ་གསོས་བྱེད་ཅེས་ལབ་བསྡད་ཡོད་རེད། ནི་རྒྱ་གར་གྱིས་དྲན་པ་གསོ་གི་ཡོད་མ་རེད། རྒྱ་གར་ག་དུས་ནས་རྒྱ་གར་རྒྱ་ནག་མཉམ་དུ་ཚོང་རྒྱབ་ཀྱི་ཡིན། གྲོགས་པོ་སྒྲིག་གི་ཡིན་ལབ་བསྡད་ཡོད་རེད། ཡིན་ན་2020ལོ་ལ་རྒྱ་ནག་གིས་རྒྱ་གར་སྒང་ལ་དམག་བརྒྱབ་པ་འདི། དམག་མི་བསད་པ་འདི་རྒྱ་གར་ལ་ཞེ་པོ་ཅིག་གི་སེམས་ལ་ཕོག་པོ། གཞུང་ཡིན་ནའི་ཁ་སྐྱེངས་པོ་ངོ་ཚ་བོ་ཆགས། རྒྱ་གར་གཞུང་ཡིན་ནའི། ག་ན་རྒྱ་ནག་གཞུང་རྒྱ་གར་གཞུང་གིས་རྒྱ་ནག་ནས་དཔལ་འབྱོར་མ་རྩ་ཅིག་བཙུགས་ཀྱི་རེད་བསམ་ནས་རེ་བ་བྱས་བསྡད་ཡོད་རེད་དེ། ཕ་ནས་དམག་རྒྱབ་དམག་མི་བསད་ཡོང་དུས་ད་ཅིག་ང་ཚོ་ནོར་སོང་ཞེས་བྱས་ལབ་མ་ཤེས་ཡ་ཆགས་ཡ་གི་གནས་སྟངས་དེ་ཆགས། འདི་འདྲའི་གི་དུས་ཚོད་ཅིག་ལ་རྒྱ་གར་རང་ནང་ལ་བོད་ཀྱི་གནས་ཚུལ་འགྲེལ་བཤད་རྒྱབ་བྱས་ང་ཚོ་ཡི་དགྲ་ཡི་རྒྱ་མི་རེད་ཟེར་བྱས་འདི་འདྲའི་གི་ཐོག་ནས་ལྡི་ལི་ཁུལ་དུ་གོམ་བགྲོད་ཕྱིན་བྱས་ལམ་ཁ་ལ་ཉི་མ་ཉི་མ་མི་སྟོང་ཕྲག་མང་པོ་ཐུག་བྱས་ཨ་ནི་ཁྱབ་བསྒྲགས་བྱེད་དགོས། གསར་འགྱུར་བརྒྱུད་ལམ་ཁག་ལ་ཡ་འདི་ལས་ཁྱབ་བསྒྲགས་མང་བྱུང་ཐུབ་སོང་། བྱས་ཙང་དུས་ཚོད་གཉན་འཕྲང་ཆེན་པོ་ཅིག་རང་ལ་ཡ་རྒྱ་གར་མི་མང་ནང་ལ་ཨ་ནི་རྒྱ་མི་རྒྱ་གར་གྱི་དགྲ་ཡིན་པ་མ་ཟད་ང་ཚོས་ཨ་ནི་དཀའ་ངལ་དེ་ཚོ་ཅིག་འཕྲད་བསྡད་ཡོད་རེད། བོད་ཀྱི་རྒྱ་མིས་ཟས་བྱས་བོད་ནང་ནས་རྒྱ་གར་ལ་ཚུར་དམག་རྒྱབ་ཀྱི་ཡོད་རེད་ཟེར་བྱས་འདི་གནས་ཚུལ་འགྲེལ་བཤད་བྱས་ཆེད་དུ་ཨ་ནི་ལྡི་ལི་བར་དུ་གོམ་བགྲོད་འདི་བྱས་ད་འདི་ཟླ་བ་གཅིག་ཅིག་འགོར་སོང་། སྤྱི་བཏང་གི་ཐོག་ནས་ང་རའི་ལས་ཀ་ག་རེ་བྱེད་ཀྱི་ཡོད་ནའི་ཨང་དང་པོ་འཆར་གཞི་ཡག་པོ་བྱེད་ཀྱི་ཡོད། ལས་འགུལ་ག་རེ་བྱེད་ཀྱི་ཡོད་ནའི་འདི་གི་དམིགས་ཡུལ་ངོས་ཟིན། འཆར་གཞི་ཡག་པོ་བཀོད། འཆར་གཞི་ནང་ལོགས་ལ་ཡ་ས་ཆ་ག་རེ་འགྲོ་ནའི་དུས་ཚོད་ག་ཚོད་འགོར་གྱི་འདུག་འགྲོ་སོང་ག་ཚོད་འགྲོ་གི་འདུག་ལས་ཀ་འདི་ནང་ལ་ཡ་འདི་འདྲས་མ་བྱུང་ན་ག་པར་འགྲོ་དགོས་འདུག་ཕ་གིར་མ་འགྲོ་ན་ག་པར་འགྲོ་དགོས་འདུག་འདི་གི་ཅིག་གི་གདམ་ག་དུ་མ་སོང་ན་ལམ་ཁ་ལ་ཡ་ཅིག་གི་ འདི་གང་ཟག་འཆར་གཞི་དུས་ཚོད་ཨེ་འདྲས་བྱས་བྱས་འགྲོ་གི་ཡོད། བྱས་ཙང་འདི་ལམ་ལྷོང་ཡག་པོ་བྱུང་སོང་། ད་འདིའི་གཞུག་ལ་ཡ་སྐོར་སྐྱོད་འགྲོ་བའི་སྐབས་ལ་སྤྱི་བཏང་གི་ཐོག་ནས་རྒྱ་གར་ནང་ལོགས་ལ་སྔོན་མ་ནང་བཞིན། ལྷག་པར་དུ་2021ནང་ལ་ད་ལྟ་second wave ལབ་ཡ་འདི་བྱུང་སོང་ཨ། འདི་ནང་རྒྱ་གར་གྱི་མི་འབོར་མང་ཤོས་ཅིག་འདི་སྐབས་ལ་གྲོངས་པ་རེད། རྒྱ་གར་ནང་ལ་ཡ་ཏོག་དབྱིབས་ན་ཚ་གི་རྦ་རླབས་གཉིས་པ་དེ་བྱུང་པའི་སྐབས་ལ་རྒྱ་གར་ཤུགས་མང་པོ་གྲོངས་པ་རེད། དེ་དུས་ང་ཚོ་དངོས་སུ་ཕ་གིར་ཕྱིན་བྱས་ལས་འགུལ་སྤེལ་ས་ཞིག་གང་མི་འདུག་བོད་ཀྱི་གཙུག་ལག་སློབ་གཉེར་ཁང་ལ་ཕ་གིར་ཕྱིན་བྱས་གཏམ་བཤད་མང་པོ་བྱས་ཏེ་བྱེད་དགོས། འདིའི་འགྲོ་ས་མི་འདུག་དེ་ལས་འགུལ་སྤེལ་དགོས་པ་རེད། ཡིན་ནའི། དེ་མ་སོང་ད་བསམ་བློ་གཞན་པ་ཞིག་བཏང་བྱས། ད་དུས་རྒྱུན་ཇིང་མི་རྒྱ་གར་ནང་ལ་འགྲོ་དགོས་དེ་མ་འགྲོ་བར་ཐབས་ཤེས་གཞན་པ་ཅིག་ཧི་མ་ལའི་རྒྱལ་རྒྱུད་ནང་བྱེད་ན། ཧི་མ་ལའི་རྒྱལ་རྒྱུད་ནང་འགྲོ་ཡ་དེ་གནད་འགག་ཆེན་པོ་ག་རེ་ཟེར་ན། ལ་ད་ཅི་ངས་ཞུས་པ་ནང་བཞིན་རེད། ལ་སྟོད་ལ་དྭགས་ནུབ་ལ་དྭགས་ནས་ཤར་ཨ་རུ་ན་ཅལ་བར་དུ་ཧི་མ་ལའི་རྒྱལ་རྒྱུད་ཆ་ཚང་ནང་ལོགས་ལ་ཡ། རྒྱ་གར་མི་སེར་ཡིན་པ་གང་ཞིག་ལ། མི་རིགས་ཆོས་རིག་གཞུང་བོད་དང་རྦད་དེ་འདྲེས་མ་རང་རེད། ཡིན་ནའི་ཁོང་ཚོའི་གི་སེམས་པའི་ནང་ལ་ད་ལྟ་ཆབ་སྲིད་ཀྱི་ཐོག་ནས་བོད་རང་བཙན་གྱི་བསམ་བློ། ཡང་ན་བོད་ལ་རྒྱབ་སྐྱོར་བྱེད་དགོས་ཡ་ཅིག་དཔེ་གོ་རྟོགས་ཉུང་ཉུང་རེད་ད་ལྟ། ཁོང་ཚོའི་སེམས་པའི་ནང་ལོགས་ལ་ཡ་བོད་རང་བཙན་ཤོར་བའི་རྐྱེན་གྱིས་ཨ་ནི་ང་ཚོ་ལ་རྒྱ་གར་ལ་གྱོང་རག་ཤག་རྒྱ་མི་གིས་འདི་འདྲ་བྱས་འདུག་ལོ་རྒྱུས་ནང་ལོགས་ལ་ཁོ་རང་ཚོའི་གི་ཕ་རྒྱུད་མུ་རྒྱུད་ཁོ་རང་བོད་ལ་ཕྱིན་བྱས་ཚོང་རྒྱག་གི་ཡོད་རེད། བོད་པའི་མཉམ་དུ་ཆང་ས་རྒྱག་གི་ཡོད་རེད། ཨ་ནི་ཁོ་རང་ཚོ་ད་ལྟ་ཡོད་པ་ནང་དུ་ད་ལྟ་ཧི་མ་ལའི་རྒྱལ་རྒྱུད་ནང་ཡོད་པའི་མི་མང་པོ་ཅིག་སྔོན་མ་བོད་ཀྱི་མི་བྱས་རྒྱ་གར་ནང་ལོགས་ལྷག་བསྡད་མཁན་ཡོད་རེད། ཨ་ནི་འགའ་ཤས་ག་འདྲ་ཡོད་ཟེར་ན། སྔོན་མ་རྒྱ་གར་མི་སེར་ཡིན་པ་གང་ཞིག་ལ་ད་ལྟ་བོད་ལྷག་བསྡད་མཁན་དེ་ལས་དཔེ་མང་པོ་ཡོད། བྱས་ཙང་འདི་གང་ཚང་སྐོར་ར་བརྒྱབ་བྱས་ཆོས་དང་རིག་གཞུང་མི་རིགས་ཀྱི་འབྲེལ་བ། ཤ་ཁྲག་གི་འབྲེལ་བ། དཔལ་འབྱོར། ཆང་ས་ཡིན་ནའི་རྒྱ་བལ་གྱི་ལོ་རྒྱུས་ཀྱི་ད་སྔོན་མ་གི་ལོ་རྒྱུས་འདི་མི་མང་ལ་ཡར་སྒོ་ནས་ཡང་བསྐྱར་འགྲེལ་བཤད་རྒྱབ་འབྲེལ་བ་བཟོ་རྩིས་བྱེད་ཡ་ཆེད་དུ་ཨ་ནི་ཕྱིན། ཕྱིན་པ་སོང་ཙང་ད་དང་པོ་འགོ་བཙུགས་དུས་འདི་ག་ཚོད་ལམ་ལྷོང་ཡོང་གི་ཨ་ཡོད་ན་བསམ་ས་བྱུང་། ས་ཆ་འགའ་ཤས་ཀ་ད་འདི་ཡོད་ཡང་ངེད་ཀྱི་ག་ལ་བ་ད་འབྲེལ་བ་བཟོ་ས་ད་མ་སོང་ན་གཙོ་བོ་རྒྱལ་བ་རིན་པོ་ཆེ་རང་རེད། རྒྱལ་བ་རིན་པོ་ཆེ་ལ་མ་བརྩི་མཁན་ཧི་མ་ལའི་རྒྱལ་རྒྱུད་ལ་མི་སུ་གང་ཡོད་མ་རེད། དེ་བ་སོང་ཙང་རྒྱལ་བ་རིན་པོ་ཆེ་རང་གི་ཨ་ནི་མཛད་རྣམ་གྱི་གློག་བརྙན་ཅིག་ཡོད། འདི་ཧིན་དི་ནང་བཟོ་རྒྱུ་ཅིག Escape of the Dalai Lama from Tibet ཟེར་ཅིག་རྒྱ་གར་ཧིན་དིའི་སྐད་རང་ནང་ལ་ཡ་སྒོར་མོ་འབུམ་45འགྲོ་སོང་བཏང་པའི་གློག་བརྙན་འདི་མ་གཏོགས་ཡོད་མ་རེད། ཧིན་དི་ནང་ལ་ཡོད་རྒྱུ། བྱས་ཙང་གློག་བརྙན་དེ་ག་རང་ཨ་ནི་ཁྱེར་བྱས་འདི་འདྲའི་གློག་བརྙན་བསྟན་ཡག་གི་དེ་འདྲའི་ཁྲ་ཡོལ་དཀར་པོ་གཅིག་ཁྱེར། པོ་རོ་ཇེག་ཊར་གཅིག་ཁྱེར། འདི་ནི་སི་པི་ཀར་འདི་འདྲའི་ནང་བཞིན་རྡོག་རྡོག་གཅིག་ཁྱེར། ཨ་ནི་ཅིག་ལ་སྐོར་ར་བརྒྱབ། གྲོང་གསེབ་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 ནང་ཕྱིན། གློག་བརྙན་བསྟན། ཡང་གཏམ་བཤད་ཅིག་བྱས། ཡང་གཞན་པ་ཅིག་ན་ཁོ་ཚོའི་གྲོང་གསེབ་ད་ག་རང་ནང་ཉལ། ཁོ་ཚོ་ཁ་ལག་ཟ་གི་ན་ད་ག་རང་ཟ། ཁོ་ཚོའི་ནང་ལ་ཉལ། སང་ཉིན་ཡང་གཞན་པ་ཅིག་ལ་འགྲོ། ཨེ་འདྲ་ཨེ་འདྲ་ཨེ་འདྲ་སྐོར་ར་བརྒྱབ་བྱས་ནས་ཟླ་བ་4འགོར་སོང་། བྱས་ཙང་ཟླ་བ་4སྐོར་ར་བརྒྱབ་ཚར་བའི་གཞུག་ལ་སྟབས་ཞེ་པོ་ཅིག་གིས་ཨ་ནི་ད་འབྲེལ་བ་ཡག་པོ་བཟོ་ཐུབ་ཡ་དང་བོད་ཀྱི་གནས་ཚུལ་འགྲེལ་བཤད་རྒྱག་ཐུབ་ཡ་འོ་དེ་འདྲ་བྱུང་སོང་བ། ཨ་ནི་ད་ལྟ་ཡིན་ནའི་ཧི་མ་ལའི་རྒྱལ་རྒྱུད་ས་ཆ་མང་པོ་ཞིག་ལ་འབྲེལ་བ་དཔེ་ཡག་པོ་ཉར་བསྡད་ཡོད། ད་ལྟ་ཡིན་ནའི་ཨ་ནི་ས་ཆ་འགའ་ཤས་ལ་ཡ་ཆོས་དང་རིག་གཞུང་གི་ཐོག་ནས་འབྲེལ་བ་བཟོ་ཐུབ་ཡ། འགའ་ཤས་ཁོང་ཚོའི་སློབ་ཕྲུག་བོད་པའི་སློབ་གྲྭ་ནང་ཚུར་བཏང་ཡ་ཡོད་དེ་ནས། ཡང་ས་ཆ་འགའ་ཤས་ལ་ཡ་བོད་པའི་གཞིས་ཆགས་དང་ས་ཆ་ཁག་འགའ་ཤས་ལ་ཡ་ཁོང་ཚོའི་གི་ཐོག་ནས་ཡང་ཚུར་རྒྱབ་སྐྱོར་ལེན་དགོས་ཡ། རོགས་པ་ལེན་དགོས་ཡ། ཆུ་དང་གློག་དང་ལམ་ཁ་དང་འདི་འདྲ་ཚོ་ནས་ཚུར་རྒྱབ་སྐྱོར་ལེན་དགོས་ཡ། འདི་འདྲའི་ཐོག་ནས་འབྲེལ་བ་བཟོ་ཐུབ་ཡ་ཨེ་འདྲ་བྱུང་སོང་། བྱས་ཙང་ལས་འགུལ་འདི་གཉིས་ད་2021ནང་གི་ལས་འགུལ་གལ་ཆེ་གཉིས་འོ་དེ་འདྲ་རེད། འདི་རྒྱབ་ལྗོངས་དང་ད་ལྟའི་གནས་བབ་དེ་འདྲ་ཆགས་སོང་། གཞན་པ་གསུང་ཡས་ཡིན་ན། གསུང་ཡས་ཡིན་ན། ང་ཡི་རྩ་དོན་ཐོག་ལ་རང་གི་ལྟ་ཚིག་ལངས་ཕྱོགས་ད་ག་རང་ཐོག་ལ་ཡ་ཡ་ད་ཡིན་གི་མེད། ད་ག་རང་ཐོག་ཆ་ཆ་ཐོག་ལ་ཡ་དེ་སྔོན་རང་གི་སྲིད་བྱུས་གསུང་ཡོད་པ་དེ་རང་བཀྲ་ཤིས་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་དེ་ཆ་ཤས་ཀྱང་དེ་སྔོན་བཀའ་དྲིན་ཆེ་ཞུ་ཡ་ཡིན་ལ། ད་ང་རང་གི་དྲི་བ་དེ་ག་རེ་ཟེར་ན། ད་ང་རང་ཚོ་གི་ད་བོད་གཞུང་གི་སྲིད་བྱུས་དེ་དབུ་མའི་ལམ་དུ་ནས་རྒྱ་གར་གྱིས་དེ་ལ་རྒྱབ་སྐྱོར་བྱེད་དགོས་རེད། སྤྱིར་བཏང་གི་ཟླ་ཉིན་ནས་ཅིག་ག་བ་ལ་རེ་འདུན་གྱི་རྙོག་དྲ་དེ་བྱུང་ཡོད་ཟེར་ནས་ཡང་བོད་པའི་གནད་དོན་ཐོག་ལ་ལྟ་སྟངས་མི་གཅིག་པ་ཡོད་ལ། རྒྱ་གར་གྱི་རྒྱབ་སྐྱོར་དེ་ལ་མི་འདྲ་ཞིག་ལ། དཔེར་ན་ད་ཁྱེད་རང་གིས་རྒྱ་གར་མཉམ་དུ་ལས་ཀ་བྱེད་ནས་འབྲེལ་བ་བྱེད་ཀྱི་དུས་ད་རྒྱ་གར་གྱི་ངོས་ནས་ད་ང་ཚོའི་འཐབ་རྩོད་ད་རང་བཙན་དེ་ལ་ཡང་ག་འདྲས་ཅིག་རྗེས་མ་རྒྱབ་སྐྱོར་བྱེད་ས་རེད། དགོངས་ཚུལ་འདྲ་བོ་ཅིག་སླེབས་སོང་ཡོད། ལགས་སོ། འབྲེལ་བ་ག་འདྲས་འདྲ་བོ་ཅིག་ལགས་སོ། བཞག་བཞག་གི་དེ་ཞུ་ལ་བཞག་ན། ཐུགས་རྗེ་ཆེ། དེ་ཡིན་ད་ལྟ་ད་ཁོ་རང་ད་ལྟ་དྲི་བ་བཀོད་དེ་དེ་ཞིག་གནད་འགག་ཆེན་པོ་རེད། ད་ཕལ་ཆེར་ད་ང་རང་རྒྱ་མུ་མཐུད་བྱས་བསྡད་བསྡད་དགོས་སོང་ཙང་གནས་ཚུལ་འགྲེལ་བཤད་བྱེད་ཡ་དེ་ད་ཕལ་ཆེར་ངས་ཏོག་ཙམ་ཞིག་གི་ཡག་ག་བྱེད་ཐུབ་ཀྱི་ཡོད་ཀྱི་རེད། དེ་འདྲ་བྱས་སོང་། ཕལ་ཆེར་ལོ་གསུམ་བཞི་ཅིག་གི་སྔོན་ལ་ཡིན། འདི་རེད། 2013་གྱི་ལོ་ལ་རྒྱ་གར་རྒྱལ་ཡོངས་ཀྱི་འོས་བསྡུ་ཆེན་མོ་བྱུང་བའི་སྐབས་ལ། དེ་གི་Supreme Court གི་ཐོག་ནས་རྒྱ་གར་ནང་གསལ་བསྒྲགས་ག་རེ་གནང་ཟེར་ན། བོད་པ་ལ་ཨ་ནི་འོས་བླུག་པའི་གི་ཐོབ་ཐང་ཡོད་རེད་ཟེར་བྱས་དེ་འདྲ་ཞིག་གནང་། དེ་ནས་ཕལ་ཆེར་2016་ཡིན་པ་ཡོད། ཧི་མ་ཅལ་ནང་ལོགས་ལ་ཡང་འོས་བསྡུ་ཅིག་བྱུང་བའི་སྐབས་ལ། ཨ་ནི་ཉེ་དུས་ཀྱི་ས་ཆ་ཁག་འགའ་ཤས་ཅིག་གི་ཐོག་ནས་བོད་པ་ལ་ཡང་ཧི་མ་ཅལ་ནང་རང་ལ་ཡང་འོས་བླུག་ཡས་ཀྱི་ཤོག་གུ་ཅིག་བཀྲམས་སོང་། ཝོ་ཊར་ཀཱཌ་མང་པོ་ཞིག་བཀྲམས། བཀྲམས་པའི་སྐབས་ལ་ཡང་གནས་ངན་དཔེ་མང་པོ་འདུག་ཐོ་རྒྱབ་ཡོད་སྐོར་ཕལ་ཆེར་4000་དེ་འདྲ་བྱུང་ཞིང་། དེ་དུས་རྒྱ་གར་གཞུང་ཞེ་པོ་ཅིག་འདྲོགས་རེད། ད་འདི་འདྲས་བྱས་ན་ཨ་ནི་ཝོ་ཊར་ཀཱཌ་ལེན་ན་ག་རེ་རྒྱ་གར་མི་སེར་ཆགས་འགྲོ་གི་རེད་པ། བྱས་ཙང་འདི་ནས་བཀོད་ཁྱབ་ཞིག་གནང་སོང་། བཀོད་ཁྱབ་གནང་ག་རེ་བརྩམས་ཟེར་ན། འདི་བྱས་ན། ངས་དྲི་བ་འདི་ཁ་སང་ཁྱེད་གཉིས་ལ་རང་བྱས་ཞབས་བརྟན་ཉིན་མོ་ལ་འཇམ་ཆེ་ལ་བཀའ་སློབ་ཅིག་བྱུང་། འཇམ་ཆེ་བཀའ་སློབ་བྱུང་། ང་ཚོ་བོད་མི་རིགས་འདི་གནས་པ་ལ་ང་རང་ཚོའི་མི་རིགས་སྐད་ཡིག་དང་དེའི་ཐོག་ལ་སྲུང་སྐྱོབ་བྱེད་དགོས། ད་ང་ཚོ་འཇམ་ཆེ་ལ་བཀའ་སློབ་གཙོ་བོ་འདི་ང་ཚོ་བོད་མི་རིགས་གནས་ཡ་འདི་ད་ལྟ་ཀྲུང་ཧྭ་མི་རིགས་སྤྱི་མཐུན་རྒྱལ་ཁབ་ཀྱི་འོག་ལ་གནས་ནས་ང་ཚོ་བསྡད་པ་ཡིན་ན། ང་རང་ཚོ་རྒྱ་བོད་གཉིས་ཆར་ལ་ཕན་ཐོགས་ཡོད་པ་རེད། འདི་ཐོག་ད་དེ་ཐོག་ལ་བསམ་ཚུལ་ག་རེ་ཡོད། ང་ཚོ་བོད་དོན་ཐོག་ལ་ད་ཚང་མ་འཐབ་རྩོད་པ་ཡིན་པའི་ཆ་ནས་ཚང་མ་འཐབ་རྩོད་སོ་སོ་གི་ཐབས་ལམ་ལོགས་ཀ་ཡིན་ཚེ་ཡང་ང་ཚོ་འཐབ་རྩོད་བྱེད་ས་ཅིག་འོ་དེ་ནི་དོན་ཚན་ལ་བསམ་ཚུལ་ལ་སོང་། རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་ག་འདྲས་གནང་པ་ཡིན་ནའི་འདི་ལ་བསམ་བློ་མ་མཐུན་པ་ཧ་ལམ་མང་ཆེ་ཡོང་མ་རེད། ད་ལ་དགོངས་པ་དཔེ་རྒྱ་ཆེན་པོ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་ག་རེ་ཟེར་ན། ཅིག་ད་ང་ཚོ་ཆོས་ཕྱོགས་དེ་ནས་སྤྱན་རས་གཟིགས་ཀྱི་དགོངས་པ་འདྲ་ཞིག་བསམ་བཏང་དགོས་རེད་བ། ཆ་ཚང་ཅིག་གི་མཁྱེན་མཁན་གྱི་ཐོག་ནས་ཚོད་དཔག་དེ་འདྲ་ཞིག་ཐོག་ནས་གསུང་དགོས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་དགོངས་པ་རང་ལ་ཐོག་ནས་རྒྱ་ནག་ལ་ཡང་དགྲ་ཅིག་ཅིག་ལྟ་དགོས་མ་རེད། རྒྱ་ནག་གི་ཚུར་དགྲ་ལྟ་གི་ཡོད་ནའི། ཕར་དགྲ་ཅིག་ཅིག་ལྟ་དགོས་མ་རེད། ཚང་མ་གཅིག་པ་རེད། མི་གཅིག་པ་ཡིན་པ་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེའི་བཀའ་སློབ་ད་ཅིག་ཉེ་དུས་ཕལ་ཆེར་ལོ་10་15་ནང་ལོགས་ནས་བཀའ་སློབ་ཤུགས་ཆེ་ཤོས་ག་རེ་གསུངས་ན། འཛམ་བུ་གླིང་ཁྱོན་ཡོངས་མི་འབོར་7་བི་ལི་ཡན་ར། བྱེ་བ་ཕྲག་བརྒྱ་བདུན་ཡོད་པ་འདིའི་ནང་ལོགས་ལ་ང་ཚོ་མི་ཚང་མ་མི་ཡིན་པ་གཅིག་པ་རེད། ཚང་མ་ལ་འདུ་ཤེས་གཅིག་པ་བྱས་ནས་ལྟ་དགོས་རེད་ཅེས་བྱས་འདི་འདྲའི་བཀའ་ཕེབས་ཀྱི་ཡོད་རེད། བཀའ་ཕེབས་ཀྱི་ཡོད་རེད། ཡིན་ནའི་ང་ཚོ་ལག་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ལག་ལེན་བྱེད་ཐུབ་ཀྱི་ནུས་པ་ཡོད་མ་རེད། ང་ཚོ་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཨ་ནི་བྱེ་བ་ཕྲག་བདུན་གྱི་མི་ཚང་མ་ལ་ཡ་མི་ཡིན་པ་འདུ་ཤེས་གཅིག་པ་ཡིན་པའི་གི་འདུ་ཤེས་བྱེད་ཡ་ད་ཕར་བཞག་ང་རང་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ཐོག་ནས་ཁྱོད་ཁ་དང་ང་ན་ཟེར་བྱས་བསྡད་ཡོད་པ། དགོངས་པ་དཔེ་རྒྱ་ཆེན་པོ་རེད། དགོངས་པ་རྩ་ཆེན་པོ་རེད། ད་ལྟའི་རྒྱལ་བ་རིན་པོ་ཆེས་གསུང་ཡ་ལ་ཡ། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གསུངས་པའི་སྐབས་ལ་ཡ། ཕར་དགྲ་མ་འཛིན་མཁན་ཚུར་དགྲ་མ་འཛིན་མཁན། འདི་འདྲས་ཀྱི་དགོངས་པ་རེད། རྒྱ་ནག་གིས་འདི་ནང་བཞིན་བརྩིས་ཡོད་ན་ང་ཚོ་ད་ག་དུས་ན་གྲ་སྒྲིག་འགྲོ་ཅིག་རྒྱལ་བ་རིན་པོ་ཆེ་གསུངས་ན་བོད་པ་སུས་ནས་ཉན་གི་རེད། ནི་རྒྱ་ནག་གིས་ནི་ཉན་གི་མ་རེད། རྒྱ་ནག་གིས་ཉན་གྱི་ཡང་མ་རེད། མ་ཉན་པ་མ་ཚད་ད་དུང་ཚུར་རྒྱལ་བ་རིན་པོ་ཆེ་ལ་ཡང་སྲིད་ག་རེ་གསུངས་པ་རེད་ཟེར་ན། དང་པོ་བོད་དེ་ལོ་རྒྱུས་རང་ནས་རྒྱ་མིའི་ཆ་ཤས་རྒྱ་ནག་གི་ཆ་ཤས་ཡིན་པ་དང་པོ་དེ་གསུངས་པ་རེད། ཚུར་ཆ་རྐྱེན་བཞག་པ་རེད། བྱས་ཙང་འདི་དགོངས་པ་དཔེ་རྩ་ཆེན་པོ་རེད། རྒྱ་ཆེན་པོ་རེད། ཡིན་ནའི་འདི་རྒྱ་ནག་གི་རྩ་བ་ཉིད་ནས་ཉན་གྱི་མ་རེད། ལྷག་པར་དུ་ད་ལྟ་ཞི་ཅིན་ཕིང་གིས་འགོ་ཁྲིད་པའི་གཞུང་ཅིག་ཡོད་རེད་བ། ཁོ་ང་ཚོ་འདི་དཀའ་ངལ་སེལ་ད་ཕར་བཞག་ཁོ་རང་རང་ཨ་ནི་རྒྱ་ནག་ནང་ལོ་རྒྱུས་དང་ ཨ་ནི་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་གི་ཨ་ནི་དཔའ་བོ་ཞེ་པོ་ཡིན་ཟེར་བྱས། ད་ད་ལྟ་མགྱོགས་པོ་ཚོགས་འདུ་ཚོགས་པའི་སྐབས་ལ་ཡ་ཁོ་རང་དུས་རིམ་གསུམ་པའི་གི་སྲིད་འཛིན་མུ་མཐུད་ཅིག་ཆགས་ཡས་ཀྱི་འདི་འདྲའི་རེ་བ་ཡོད། བྱས་ཙང་འདི་འདྲའི་ཅིག་གི་ཐོག་ནས་འགྲོ་བསྡད་མཁན་ཆབ་སྲིད་ཅིག་རེད། ད་ང་ཚོ་རྩོད་པ་རྩོད་ས་ཨ་ནི་ཁ་གཏད་བཅག་ས་འདི་འདི་འདྲའི་ཅིག་རེད། བྱས་ཙང་ད་ལྟའི་གནས་སྟངས་བལྟས་པ་ཡིན་ན་འདི་འདྲའི་རྩ་བ་ཉིད་འགྲོ་ས་མེད་མཁན་ཅིག་རེད་ཤག་དགོངས་པ་རྒྱ་ཆེན་པོ་རེད། རྩ་ཆེན་པོ་རེད། གལ་ཆེན་པོ་རེད། འགྲོ་ས་རྩ་བ་ཉིད་ནས་ཡོད་མ་རེད། ད་འདི་གནས་ཚུལ་རྩ་བ་ཉིད་ནས་ག་ལབ་དགོས་རེད། རྩ་བ་ཉིད་ནས་མ་ཤེས་པ་རང་ད་མ་རེད་དྲང་བྱས་ཏིས་ད་ཅིག་ཧ་གོ་གི་རེད། ནས་ང་རང་གི་མི་གཅིག་གི་ཅིག་གི་ཐོས་རྒྱ་མཐོང་རྒྱ་ག་རེ་ད་ཆུང་ཆུང་ག་རེ་ལབ་ག་རེ་འདི་གི་ཐོག་ནས་ལྟ་སྟངས་འདི་འདྲ་ཅིག་རེད། བྱས་ཙང་འོ་འདི་འདྲ་ཅིག་གི་ཐོག་ནས་ད་ལྟའི་ང་ཚོའི་ཆབ་སྲིད་གནས་སྟངས་འདི་འདི་འདྲ་ཅིག་རེད། བྱས་ཙང་ནས་རྒྱལ་བ་རིན་པོ་ཆེ་ད་ལྟ་སྐོར་གནང་ཡས་འདི་གསར་པ་མ་རེད། སྔོན་མ་ནས། ད་ང་ཚོ་མཉམ་དུ་བསྡད་ཀྱི་ཡིན་ཟེར་ཅིག་སྔོན་མ་ནས་གསུངས་པ་རེད། ཡིན་ནའི་རྒྱ་མི་གིས་ཡང་ནས་ཡང་དུ་ཚུར་སྐྱོན་བརྗོད་བྱས་ཏེ་ད་དུང་མཚན་སྨད་ཞུས་བྱས་ཨ་ནི་མ་འདྲ་ཞུ་དེ་འདྲའི་ཁོ་ཚོས་ལབ་བསྡད་ཡོད་པ། དེ་མ་སོང་ཙང་ང་ཚོའི་གནས་བབ་དེ་འདི་འདྲ་ཅིག་རེད། ཡིན་ནའི་འདིའི་ཐོག་ནས་ང་ཚོ་ག་རེ་མཐོང་གི་འདུག་ཟེར་ན། རྒྱལ་བ་རིན་པོ་ཆེའི་ཐུགས་དགོངས་པ་འདི་ག་ཚོད་ཅིག་རྒྱ་ཆེན་པོ་ཡིན་པ་དང་ག་ཚོད་ཅིག་བྱམས་སྙིང་རྗེ་གི་བརྒྱུད་ནས་སྤྲུལ་པ་འདི་དེ་གསལ་པོ་མཐོང་གི་འདུག་གཞན་པ་གསུང་མཁན་ཡོད་ན། ཨ་ནི་ང་རང་གི་ད་བཙན་བྱོལ་སྒྲིག་འཛུགས་ཀྱི་ད་ལྟ་གྲུབ་ཟེར་ན་ད་ལངས་ཕྱོགས་དེ་དབུ་མའི་ལམ་རེད། དབུ་མའི་ལམ་དེ་ལ་ཡང་ལམ་ཁ་དེ་ཡོད་རེད་ཡོད་མ་རེད། ད་དེ་ང་ཚོས་བརྟག་དཔྱད་བྱེད་དགོས་རེད། དེ་ཐོག་ལ་ག་འདྲ་ཡོང་གི་རེད་ལབ་ཀྱི་ཡོད་རེད། ཨ་ནི་ད་ཁ་ཤས་ཀྱིས་རང་བཙན་གྱི་ལྟ་བ་རེད། ང་ཚོ་དབུ་མའི་ལམ་གྱི་ལྟ་བ་ལ་འགྲོ་ན་ཡག་ས་རེད་ལ། རང་བཙན་གྱི་ལྟ་བ་ལ་འགྲོ་ན་ཡག་ས་རེད། ད་ལམ་ཁ་གཉིས་དེ་ལམ་ཁ་ག་དེ་ཙམ་འགྲོ་ན་ཡག་ས་རེད། སོ་སོ་གི་ད་བསམ་ཚུལ་ཡོད་འདྲ་པོ། ལགས་སོ། དཔེ་ཆུང་ཆུང་ཞིག་བཞག་པ་ཡིན་ན། ནམ་རྒྱུན་འདི་ནང་ལ་ཡང་། དཔེ་ཆུང་ཆུང་བཤད་ན་ནང་ཆུང་ཆུང་ཅིག་གི་སྐད་བཤད་ཀྱི་ཡིན་ན། ད་སྤུ་གུ་ལ་ཡ་སློབ་གསོ་བྱེད་པའི་སྐབས་ལ། ད་སྤུ་གུ་མང་ཆེ་ག་རྩེད་མོ་རྩེ་ཡ་དང་ཡ་ང་ཅིག་བྱེད་རེད། དགའ་བོ་སོང་ཙང་ཨ་ནི། པ་ཕས་ཀྱིས་བཀའ་བཀྱོན་རེ་བཏང་མ་ཉན་གཏོང་གིན་ད་ལོ་ཅིག་མཚམས་རེ་ཅིག་ཞུས་ཞུས་འདི་འདྲ་བྱེད་ཀྱི་རེད་བ། ཨ་མས་ཀྱིས་ཡང་ཅིག་སྙན་པོ་རེ་བྱེད་བྱས་ད་དེ་ཅིག་དེ་མགྱོགས་མགྱོགས་ཅིག་ཅིག་མ་བྱས་པ་ཕས་རྡུང་ས་རེད། ད་ཅིག་གི་སྙན་པོ་རེ་བཤད་ཨ་ནི་སྙན་པོ་སྤྲད་དགོས་ཟེར་ལབ་ཀྱི་རེད་བ། ཐབས་ཤེས་སྣ་མང་རེ་གཉིས་བྱེད་ཀྱི་འདུག་བ། དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་ནང་ཚགས་ཚུད་པོ་ཡོང་ཡ་དང་སྤུ་གུ་སློབ་སྦྱོང་ཡག་པོ་ཡོང་ཡ། དེ་ནང་བཞིན་སྤུ་གུ་ལ་ཡ་ཨ་ནི་སློབ་གསོ་ཡག་པོ་ཡོང་བའི་ཆེད་དུ་ཐབས་ཤེས་གཉིས་བྱེད་དགོས་རེད་བ། དེ་ཐབས་ཤེས་ཟུང་འབྲེལ་དེ། མཚམས་རེ་ཡང་ཨ་མ་གིས་དེ་ངར་བྱས་གཤག་བཅོས་རུ་ཞིག་རྒྱབ་བྱས་དེ་འདྲ་ཡོད་རེད་བ། སེམས་ཐག་རྒྱབ་བྱས་དེ་འདྲ་ཡོད་རེད་བ། བྱས་ཙང་དེ་ཐབས་ཤེས་མ་འདྲ་རེད་བསམ་གྱི་འདུག་བ། ད་པ་ཕ་དང་ཨ་མ་གཉིས་ཆ་གིས་མཚམས་རེ་གཉིས་ཆ་གིས་རྡུང་། ཡང་མཚམས་རེ་གཉིས་ཆ་གིས་ཅིག་གི་བྱམས་པོ་རེ་བྱས་སྙན་པོ་རེ་སྤྲད་དེ་ན། ཡང་ན་སྤུ་གུ་ལྷག་འགྲོ་གི་རེད། ཡང་ན་སྤུ་གུ་སྤྱོད་པ་ངན་པ་བྱེད་པ་རེད། ཡང་ན་སྤུ་གུ་གཞུག་ལ་ཡང་ཚིག་གཅིག་མ་ཉན་མཁན་ཆགས་ཡ་དེ་འདྲའི་ཉེན་ཁ་ཡོད་རེད། དེ་མ་སོང་ཙང་། ང་རའི་བསམ་ཚུལ་ལ་བོད་པའི་འཐབ་རྩོད་ནང་ལ་ལམ་གཅིག་རང་འགྲོ། ལམ་གཅིག་ལ་འགྲོ་གི་ཡོད་མ། དམིགས་ཡུལ་གཅིག་པ་རེད། ད་དམིགས་ཡུལ་ག་རེ། བོད་རྒྱལ་ཁབ་དང་མི་རིགས་ལ་ཡང་ཕན་ཐོགས་ཡ་གི་དམིགས་ཡུལ་དེ་རེད། ལམ་མ་འདྲ་རེད། ལམ་མ་འདྲ་འདི་གཉིས་གཅིག་པོ་མ་རེད། ད་འདི་ང་ཚོ་དང་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་ནང་ལོགས་ལ་དབུ་མའི་ལམ་དང་རང་བཙན་ལབ་རེད་མ་གཏོགས་གཞན་པ་དཔེ་ཆ་བཞག་ན། པེ་ཅིང་རང་ནང་ལོགས་ལ་ཡང་བོད་པའི་སློབ་ཕྲུག་ཕ་གར་སློབ་སྦྱོང་བྱས་བྱས། ཤེས་ཡོན་གྱི་བརྒྱུད་ནས་རྒྱ་ནག་ནང་ལོགས་སློབ་སྦྱོང་བོད་ཀྱི་གནས་ཚུལ་ག་ཚོད་གོ་རྟོགས་ག་ཚོད་སྤེལ་གྱི་ཡོད་རེད། རྒྱ་ནག་ནང་ལོགས་ནས་རྒྱབ་སྐྱོར་བཟོ་ཐུབ་པའི་གི་ཐབས་ཤེས་ག་ཚོད་བྱེད་ཀྱི་ཡོད་རེད། འདི་ཐབས་ཤེས་གཅིག་རེད། བོད་ནང་ལ་ཡ་འབྲོག་པ་ཡིན་བྱས་ཨ་ནི་ས་སྟེང་ལ་ཕབ་བྱས་པ་དེ་ད་ཁོང་ཚོ་གྲོང་གསེབ་དེ་འདྲའི་གསར་པ་བཟོས་བྱས་ཨ་ནི་མར་ཕབ་བྱས་དེ་འདྲའི་ཨུ་ཚུགས་ཨུ་ཚུགས་བརྒྱབ་བྱས། མཚམས་རེ་སྡིགས་ར་བསྐུལ། མཚམས་རེ་དངུལ་གྱི་ལྟོ་ཁ་བླངས་བྱས་བྱས་ཐབས་ཤེས་བྱེད་ཀྱི་ཡོད་ནའི་མཚམས་རེ་འབྲོག་པ་མང་པོ་ཅིག་གིས་ཞེན་ཁོག་བྱས་ནས་ང་བོད་པ་བྱས་འབྲོག་པ་རང་བྱས་ནས་བསྡད་ཀྱི་ཡིན་བསམ་ཡ་ད་ག་རང་གི་ཐོག་ནས་ཞེན་ཁོག་དང་ཨ་ནི་རྒྱལ་ཁབ་ཀྱི་ཅིག་གི་ལ་རྒྱ་རང་ཁུར་བྱས་བསྡད་དེ་ནི་དེའི་འཐབ་རྩོད་ཅིག་རེད། བྱས་ཙང་ཐབས་ཤེས་རྣམ་པ་སྣ་མང་ཡོད་རེད། རེད་བ། བྱས་ཙང་ད་ཆབ་སྲིད་ལངས་ཕྱོགས་འདི་གཉིས་ད་ང་ཚོ་མང་པོ་ཅིག་བཤད་བསྡད་པ་རེད་མ་གཏོགས་གཞན་པ་ཐབས་ཤེས་འཇུག་སྒོ་རྩ་འགྲོ་བྱས་ནས་འགྲོ་བསྡད་ང་ཚང་མ་བྱེད་ཀྱི་ཡོད་རེད། ཡིན་ནའི་ད་ང་ཚང་མ་ལ་ཡ་ག་ལབ་དགོས་རེད། ཆབ་སྲིད་འགྲོ་སྟངས་ཀྱི་ཐོག་ནས་ག་ལབ་དགོས་རེད། ཅིག་ལམ་གཅིག་གདམ་དགོས་ཀྱི་ཡོད་པ་འདྲ་བོ་ཅིག་བྱས་ཙང་ལམ་གཅིག་གདམ་དགོས་པའི་སྐོར་ཡོད་མ་རེད། ཨ་ནི་ལམ་གཉིས་མ་ཚད་འདི་ལས་མང་ང་ད་དུང་ཐབས་ཤེས་བྱས་ན་འགྲིག་ཡོད་རེད། གཙོ་བོ་དེ་ག་རེ་ཟེར་ན་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ལ་ཡང་ཕན་ཐོགས་ཡ་ཐབས་ཤེས་བྱེད་འདི་རེད། གཅིག་བྱས་ན་སང་ཉིན་ག་རེ་བ་གོ་དུས་ཚོད་ཁྱད་མཚར་ཅིག་གི་ཐོག་ནས་འགྱུར་བ་ཅིག་ཕྱིན་རྗེས་དོན་དག་འགྲུབ། དབུ་མའི་ལམ་དང་རང་བཙན་འབྲེལ་བ་སྐོར་མེད་རྒྱུ་ཆགས་ཡིན། འདི་འདྲ་ཡོང་སྲིད་རོ། ང་ཚོ་དེ་རང་རེད་ཟེར། སྒོ་ཕྱེ་མི་འདུག་སྒོ་ཕྱེ་མི་འདུག་ལབ་བསྡད་རོ། མ་བྱུང་སྒོ་རྒྱབ་ལོགས་ཡོད་རེད། ཨ་ནི་འགའ་ཤས་སྒོ་རྒྱབ་ལོགས་སྒོ་ཕྱེ་མེད། ཡང་ནི་མི་དེ་སྒེའུ་ཁུང་ནང་ཏོག་ཙམ་འཛུལ་ཡོང་ན་ཁ་ཅིག་ཡོང་སྲིད་ཡོད་རེད། བྱས་ཙང་ང་ཚོ་ང་རང་ཚོ་སེམས་པའི་ནང་སྒོ་ཡོད་རེད། སྒོ་ཕྱེ་ཨ་ནི་ནང་མི་འདིའི་མི་འདུག་མི་འདུག་ཨ་འདིའི་ནང་ལ་ག་རེ་གདམ་གས་ལབ་ཅིག་ཆགས་ར། བྱས་ཙང་འདི་ང་རའི་བསམ་ཚུལ་འདི་འདྲ་ཡིན། ང་རང་སྒེར་ཡོད་ན་རང་བཙན་རང་བྱེད་དགོས་རེད་བསམ་མཁན་འདི་འདྲ་ཅིག་ཡིན། ཨ་ནི་ད་སྔོན་མ་ཡིན་ད་རེས་ད་ལྟ་ཡིན་ནའི་ད་རང་བཤད་བསྡད་ཡོད། མཚམས་མཚམས་འདི་བར་ལ་རང་བཙན་བཤད་ནས་དཀའ་ངལ་འཕྲད་ཡོད། ག་རེ་མི་འགའ་ཤས་ཅིག་གིས་ཆབ་སྲིད་ག་རེ་དབུ་མའི་ལམ་གྱི་ཆབ་སྲིད་བཙལ་ནས་ཨེ་འདྲ་འདུག་དབུ་མའི་ལམ་ལབ་ན་རྒྱལ་བ་རིན་པོ་ཆེའི་བཀའ་རེད། དབུ་མའི་ལམ་ལ་གཞུང་གི་ལངས་ཕྱོགས་རེད། ད་ལྟ་ཐུབ་བསྟན་བརྩོན་འགྲུས་རང་བཙན་བཤད་ནས་རྒྱལ་བ་རིན་པོ་ཆེའི་བཀའ་ལ་འགལ་གྱི་འདུག་བ་ལ་ཨེ་འདྲ་གི་འགྲེལ་བཤད་རྒྱག་ནས་ང་དཀའ་ངལ་དཔེ་འཕྲད་མྱོང་། སྤྱི་ཚོགས་འགའ་ཤས་ནང་ལ་ཡང་འགྲོ་ས་མེད་པ་བྱས་ནས་སློབ་གྲྭ་དེ་འདྲ་འགའ་ཤས་ལ་ཁ་ལོ་རེད། ཁོ་སྐད་མ་བཏང་ཁོ་རང་བཙན་མི་རེད་ལབ་ནས་ཨེ་འདྲའི་ཁོ་ཚོ་ཐོག་གོ་བཟོས་དེ་འདྲའི་བྱུང་མྱོང་། དཔེ་དཀའ་ངལ་འཕྲད་དེ། ཨ་ནི་ད་ལྟ་གཞོན་ནུ་ཡིན་ནའི་ཁ་ཐོར་བཏང་འགྲོ། གཞོན་ནུ་ཁ་ཐོར་བཏང་ཡིན་ག་རེ་ཟེར་ན་གཞོན་ནུ་རང་བཙན་བྱེད་ཀྱི་འདུག་འདི་རྒྱལ་བ་རིན་པོ་ཆེ་བཀའ་འགལ་གྱི་ཡོད་རེད། ཨ་ནི་ཁྱེད་རང་བཀའ་འགལ་མཁན་མཉམ་དུ་འགྲོ་གི་ཡིན་པ། ཨ་ནི་དབུ་མའི་ལམ་མཉམ་དུ་བསྡད་ཀྱི་ཡིན་པ་ལ་ད་འདི་འདྲའི་གདམ་ག་གཉིས་བཟོས་བཞག་ཡིན་ནའི་མིའི་བསམ་བློ་ཁོ་རང་ནང་འདི་མཉམ་དུ་མི་འདུག་འདི་མཉམ་ད་ཏག་རེད་ཡིན་ལབ་ན། རེད་བ། བྱས་ཙང་འགའ་ཤས་ཀྱིས་འདི་གི་ཆབ་སྲིད་བརྩི། འདི་གི་ཐོག་ནས་ཆབ་སྲིད་བརྩི་མཁན་ག་རེ་བྱེད་དགོས་རེད་ཟེར་ན། སོ་སོ་རྒྱལ་བ་རིན་པོ་ཆེ་ལ་ཡང་ཅིག་ཞེ་པོ་དད་པ་ཞེ་པོ་ཡོད་པའི་གི་རྣམ་པ་སྟོན་ཆེད་དུ་ཨ་ནི་འདི་འདྲ་བྱེད་ཀྱི་འདུག་བ། འོ་དེ་འདྲའི་གི་དཀའ་ངལ་ཅིག་བྱས་ཙང་དེ་ཚོའི་ལམ་ལ་ཙམ་ཉིད་ནས་ཁ་ལོ་མགོ་འཁོར་རྒྱུ་མི་འདུག་ར། ང་ཚོ་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡང་རྒྱལ་ཁབ་ཀྱི་དོན་དག་ལ་བསམ་བཏང་མཁན་སུ་དང་བསམ་བློ་རྒྱ་ཆེ་ས་དང་། གུ་ཡངས་སུ་ཕྱིན། ཨ་ནི་བསམ་བློ་མ་འདྲ་མ་འདྲ་ཡོད་པའི་ནས་འདི་ལ་ཡང་རྩིས་ལྟ་གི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 ་ཕྱིན། འདི་འདྲའི་གི་ཨ་ནི་ཅིག་གི་ལི་པི་རལ་ལབ་རོ། བསམ་བློ་གུ་ཡངས་ཡོད་དེ་ངས་འདི་འདྲའི་བསམ་བློ་ཡིན་ན་ཨ་ནི་བོད་མི་རིགས་ཁོ་རང་ཁྱབ་ཚུལ་ཅིག་ལངས་ས་རོ། འདི་ནི་མེད་པ་ཅིག་མགོ་སྐོར་གཡོག་ཆོག་ཆོག་རེད་བྱས། ཨ་ནི་གདམ་ག་གཉིས་མ་གཏོགས་མི་འདུག་ཨ་ནི་ཀ་ཡིན་ཁ་ཡིན་ལབ་བྱས་ནས་ཨ་ནི། འདི་འདྲའི་ནང་ལོགས་ལ་འགྲོ་བསྡད་མཁན་ཡིན་ན། ང་ཚོ་མི་རིགས་ཀྱི་ཁ་ར་ལྗིད་ཁོག་ཁོ་རང་པད་མ་ཆགས་ས་རེད། བྱས་ཙང་འདི་འདྲའི་གི་ཐོག་ནས་དགོངས་པ་བཞེས་དེ་གལ་ཆེན་པོ་རེད། ཡིན་ནའི་ད་དྲི་བ་གནང་བ་དཔེ་ཡག་པོ་བྱུང་། འདིའི་ཐོག་ནས་ཡང་ང་རས་དེ་འགྲེལ་བཤད་རྒྱག་ཡས་ཀྱི་གོ་སྐབས་འདི་འདྲའི་ཅིག་བྱུང་སོང་། བྱས་ཙང་གཅིག་བྱས་ན་ཡང་འདི་འདྲའི་འགྲེལ་བཤད་ཅིག་ཡོང་ན་བསམ་གྱི་དྲི་བ་བཀོད་ཡིན་གྱི་རེད། ཡག་པོ་ཞིག་ཡག་པོ་ཞིག་བྱུང་སོང་། ཐུགས་རྗེ་གནང་། ལགས་སོ། དེ་ཡར་སོང་ཟིན་ན་རྒན་བསྟན་འཛིན་ལགས་བསྟན་འཛིན་ཟེར་གི་ཆུ། ལགས་སོ་ལགས། ཨ་ནི་རྒན་ལགས་ང་ནི་མ་རྒྱ་གར་ལ་ཕེབས་དུས་རྒན་ལགས་སྐོར་ར་ཀློག་མྱོང་ག་ཨ་ནི་2009་ཟེར་བ་ལས་སའུ་ཐི་ལ་ཀོ་ལེཇ་འགྲོ་ར། ང་ད་ལོ་ཡ་ལ་འགྲོ་མྱོང་མེད་ར། ཨ་ནི་གྲོགས་པོ་ཁ་ཤས་ལོ་ཡ་ལ་ད་སྐད་གྲགས་ཆེ་ཤོས་འགྲོ་ར། དེ་དུས་རྒན་ལགས་སྐོར་ལ་མང་འགྲོ་ཧ་གོ། ཨ་ནི་གྲོགས་པོ་དེ་ཚོ་སྐད་ཆ་གཅིག་ད་ང་ཚོ་ཀོ་ལེཇ་ལོ་དང་པོ་ཚང་མ་སྐད་ཆ་གཅིག་འགྲོ། ཀོ་ལེཇ་ག་འདྲ་འགྲོ་འདྲ་ཟེར་ད། ལོ་ཡ་ལ་ལ་ནི་བསྟན་འཛིན་བརྩོན་འགྲུས་ལ་དཔེ་སྐད་གྲགས་ཆེན་པོ་རེད་ཤག་ལབ་ཚང་མ་ཁ་གཅིག་འདྲ་རེད་ཤག་ད་ལོ་དང་པོ་ཟེར་དུས། ཨ་ནི་ཁོས་ལ་ཧ་གོ་བ། ཨ་ནི་མཐོ་སློབ་ནས་པྲོ་ཕེ་སར་རེད་ཟེར་ད། ང་ཚོའི་མཐོ་སློབ་ནས་བསྟན་འཛིན་བརྩོན་འགྲུས་དོན་རེད་ལབ་ནས་ད་བོད་པ་དེ་ཚོ་ང་ངོ་མ་འགྲོ་ཞིག་རེད་ཤག་ལབ། ད་དེ་ནས་ད་སོ་སོའི་སློབ་གྲྭ་དེ་དུས་ཨིན་ཊར་ནེཊ་དེ་འདྲ་ཡོད་མ་རེད་བ། རྒན་ལགས་སྐོར་ར་གཅིག་པོ་ཀློག་མྱོང་མེད་ནུས། དེ་ནས་དེ་མཐོང་འགྲོ་ས་ཨ་ནི་སྤྱི་ཚོགས་དྲ་རྒྱ་ལ་ཇི་རང་འདི་བྱས་ནས་ཨ་ནི་རྒན་ལགས་ཀྱིས་ད་རྒྱ་གར་གྱི་ཡུ་ནི་ཝར་སི་ཊི་ད་ཊོབ་དེ་ཚོ་ནང་ལ་ཨ་ནི་བཀའ་སློབ་གནང་རྒྱུ་རེད། ཨ་ནི་དེབ་སྟོན་རྒྱུ་དེ་ཚོ་ཨ་ནི་ང་ཕལ་ཆེར་ཆེད་དམིགས་མེད་རྟག་པར་ལྟ་གི་ཡིན། ང་རང་ད་སེམས་གཏིང་ནས་རྒན་ལགས་དཔེ་དགའ་བོ་བྱེད་མཁན་ཞིག་ཡིན། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཨ་ནི་དྲི་བ་འདི་རྒན་ལགས་ག་རེ་ཡིན་ལབ་ན། རྒན་ལགས་བོད་ལ་ཕྱིན་པ་རེད་བ། ཨ་ནི་རྒན་ལགས་དགུང་ལོ་ཆུང་ཆུང་དེ་འདྲའི་ལོ་22་ལབ་དུས་ཙམ་པ་ལ་ཨ་ནི་མི་སྤྱིར་བཏང་མི་མང་ཆེ་མཐོང་ཚར་རྒྱུ་རེད་བ། མི་མང་ཆེ་མཐོང་ཚར་རྒྱུ་ལོ་ཆུང་ཆུང་དེ་འདྲའི་ཅིག་ལ་ཨ་ནི་སོ་སོ་བོད་ལ་ཕྱིན་པ་ཡིན་ན་དེ་དུས་ཙམ་པ་ལ་དཀའ་ངལ་ག་ཚོད་ཡོད་མེད། སུ་ལོག་ཐུབ་ཀྱི་ཡོད་མེད། གསོན་པོ་གནས་ཐུབ་ཀྱི་ཡོད་མེད་སུ་གང་ཆགས་དགོས་ཀྱི་མ་རེད་བ། དེ་འདྲའི་ཅིག་ལ་སེམས་ཤུགས་ག་འདྲ་འདྲ་ཞིག་སླེབས་ཡིན་ཙང་ང་སོ་སོ་སྐབས་ཡམ་ར་ཅིག་ཚིམ་གྱི་འདུག་རེད་བ། སོ་སོ་སོ་དཔེ་བཞག་ན་སོ་སོ་སོ་ཧ་གོ་བ། རྒན་ལགས་བོད་ལ་ག་འདྲས་སེ་ཕྱིན་ཡིན་མེད། བོད་ལ་དཀའ་ལས་ག་འདྲས་སེ་སྤྲད་ཡོད་མེད། ཨ་ནི་བོད་ནས་ཚུར་ག་འདྲས་སེ་བཏང་ཡིན་མེད་དེ་ཅིག་གསུང་རོགས་ཞེས་ཞུ་ཐུགས་རྗེ་གནང་། དེ་འདྲ་རེད། ད་ང་ཚོ་རྒྱ་གར་སྐད་འཚར་ལོངས་བྱས་བསྡད་མཁན་དེ་འདྲ་རེད། རྒྱ་གར་སྐད་འཚར་ལོངས་བྱས། ད་ངའི་མི་རབས་འདི་ཡ་ད་ལྟ་ད་མི་རབས་འདི་ལས་ཆུང་བ། ད་ལྟ་སློབ་གྲྭ་ལ་འགྲོ་བཞིན་པ་ཡང་ན་ད་ལྟ་མཐོ་རིམ་སློབ་གྲྭ་ལ་འགྲོ་བཞིན་པ་འདི་མི་རབས་གསུམ་པ་ཆགས་འདུག་ད། མི་རབས་དང་པོ་དེ་ག་རེ་ཟེར་ན། བོད་མཐོང་མྱོང་མཁན། བོད་ནས་བྲོས་བྱོལ་ཡོང་བྱས་དེ་ཨ་མ་ལགས་ནང་བཞིན་རེད་བ། བོད་མཐོང་མྱོང་མཁན། འོ། དེ་ང་ཚོ་དཔེ་ཉུང་ཉུང་འདུག་བ། འོ་དེ་འདྲས་འདུག་བ། ངའི་ཨ་མ་ལགས་སྔོན་མ་བོད་ནས་ངའི་པཱ་ལགས་ཨ་མ་ལགས་གཉིས་ཆ་བོད་ནས་བྲོས་བྱོལ་ཡོང་། ལམ་ཁ་ལ་ཅིག་ཧ་ཅང་འུ་ཐུག་གི་དང་རླུང་གི་ཟ་ཡ་བཏུང་ཡས་ནས་རླུང་གི་རླུང་གི་བྱས་བྱས་ཡོང་དགོས་ཡ་གནས་སྟངས་དེ་འདྲས་བྱུང་བྱས། ཨ་ནི་རྒྱ་གར་ལམ་བཟོ་རྒྱུགས། མ་ན་ལི་ཁུལ་ལ་ལམ་བཟོ་རྒྱུགས། དེ་ནས་ཡར་ལ་དྭགས་ལ་ལམ་བཟོ་རྒྱུགས་ཤག་ཅམ་པ་ལ་ལམ་བཟོ་རྒྱུགས་ཤག་རྡ་རམ་ས་ལ་ལ་ལམ་བཟོ་རྒྱུགས་ཤག་དེ་འདྲས་བྱས་ནས་དེ་འདྲ་ལམ་བཟོ་རྒྱུགས་ས་དེ་འདྲས་ལ་ཡར་སྐྱེས་རྒྱུ། སྤྱིར་བཏང་ཨེ་འདྲ་འདྲ་བོ་ཅིག་རེད་བྱས་ཏེ་ང་ད་ལྟ་ང་ཚོ་ཀོ་ལི་གྷལ་གཞིས་ཆགས་ལ་ཡོད་རེད། ད་ལྟ་ཨ་མ་ལགས་ངའི་པཱ་ལགས་སྔོན་མ་ཕལ་ཆེར་ལོ་གཉིས་དང་ཕྱེད་ཀ་དེ་འདྲའི་ཅིག་ཡིན་པའི་སྐབས་ལ་པཱ་ལགས་གྲོངས་ཚར་ཞིང་། དེ་འདི་ལོས་དུས་ང་ཅིག་མི་ལོ་ཅིག་ཆགས་པའི་སྐབས་ལ་པཱ་ཕ་མཐོང་ཡ་མི་འདུག་གྲོངས་ཚར་ཞིང་། ལམ་བཟོ་རྒྱུག་པའི་སྐབས་ལ་གྲོངས་པ་རེད་ཟེར་བྱས་ང་འཚར་ལོངས་བྱེད་ས་གཙོ་བོ་དེ་ཀོ་ལི་གྷལ་གཞིས་ཆགས་ཡིན། སོ་ཀོ་ལི་གྷལ་གཞིས་ཆགས་ལ་ཡ་ད་ཆུང་དུས་ནས་འཛིན་གྲྭ་དང་པོ་གཉིས་པ་འདྲ་བོ་ཅིག་ཕྱིན། ཨ་ནི་འཚར་ལོངས་བྱེད་ས་དེ་འདྲ་རེད། དེ་དུས་ང་ཚོའི་རྨོ་མོ་གིས་བོད་ཀྱི་གནས་ཚུལ་དཔེ་བཤད་ཀྱི་རེད། བྱས་ཙང་མི་རབས་རྒན་པས་ཀྱིས་ད་སོ་སོས་ག་རེ་ཤེས་པ་དེ་སྤུ་གུ་ལ་བཤད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སྤུ་གུ་གི་བསམ་བློའི་འཚར་ལོངས་ལ་བོད་མ་མཐོང་ནས་བོད་ཀྱི་ལོ་རྒྱུས་ཤེས་ཡ་ཅིག་ང་ཚོ་ལ་རྨོ་མོ་གིས་བོད་ནང་གི་གངས་རི། སྟར་ཀ། ཀུ་ཤུ། ཁམ་བུ། གཡག་འབྲོང་། མཛོ། མཛོ་མོ། ལུག་ཉུང་མ། ཨེར་མ། དེ་འདྲའི་སྐོར་བཤད་ཀྱི་རེད། ཀོ་ལི་གྷལ་གཞིས་ཆགས་དཔེ་ཚ་བའི་ལུང་པ་ཤིང་ནགས་འགྲམ་ལ་ཡོད་དེ་ནི་སྐྱེ་དགུ་མཐོང་ཡ་ཡོད་མ་རེད། མིག་གིས་མ་མཐོང་བས་ནས་སེམས་ཐག་ཉེ་པོ་བྱེད་ཀྱི། བོད་ནང་ནས་ཨེ་འདྲ་ཞིག་ཡོད་རེད། ད་དེ་ཚོ་ལུང་པ་མ་འདྲ་ཞེ་པོ་ཅིག་ཡོད་ས་རེད། དེ་ཡིན་གཅིག་མིན་གཅིག་གི་འགྲོ་གི་ཡིན་བསམ་ཡས་ཀྱི་བསམ་བློ་འདི་འདྲ་ཅིག་མཐོང་མྱོང་། བྱས་ཙང་སོ་སོའི་བོད་མ་མཐོང་ནས་བོད་ཀྱི་སེམས་ཐག་ཉེ་བོ་འདྲ་བོ་ཅིག་འདི་སྐབས་ནས་བྱུང་སོང་། དེ་ནས་སློབ་གྲྭ་སླེབས་རེད། ང་སློབ་གྲྭ་འདི་དཔའ་རྟུལ་སློབ་གྲྭ་རེད། དེ་དུས་ད་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭའི་ཆ་ཤས་རེད། འདི་ད་འདི་དེ་རེད་ཤག་དེ་དུས་བོད་ཕྲུག་ཁྱིམ་སྡེ་ནང་ལ་ཡ་དྭ་ཕྲུག་ཡང་ན་ཕྱེད་དྭ་ཕྲུག་མ་གཏོགས་སློབ་གྲྭའི་ནང་ལེན་གྱི་ཡོད་མ་རེད། ད་ངའི་པ་ཕ་གྲོངས་སོང་ཙང་ད་ཕྱེད་དྭ་ཕྲུག་འདི་འདྲས་ཞིག་ཐོག་ནས་ང་དང་ངའི་ཨ་ཅག་དཔའ་རྟུལ་སློབ་གྲྭ་ལ་ལེན་སོང་། ང་སློབ་གྲྭ་དཔེ་ཆུང་ཆུང་རེད། ཕྲུ་གུ་250་དེ་ཕྱིན་མ་གཏོགས་ཡོད་མ་རེད། བར་སྐབས་ཅིག་ཐོག་ནས་སོ་སོ་ལ་བསམ་བློའི་བག་ཆགས་དང་མ་ན་གི་ལས་བྱེད་ཀྱི་བསླབ་སྟངས་སློབ་གསོ་རེད། དགེ་རྒན་སློབ་གསོ་རེད། དེའི་ཐོག་ནས་ག་རེ་མི་ཚེ་ནང་ལོགས་སློབ་སྦྱོང་དང་པོ་ག་རེ་བྱུང་ཟེར་ན། ང་ཚོ་རྒྱ་གར་ལ་སྐྱེས་ཡོད་ནའི་ང་ཚོ་རྒྱ་གར་མ་རེད། ང་ཚོ་བོད་པ་རེད། ང་ཚོའི་མི་རིགས་རྒྱ་གར་ལ་ཡོད་མ་རེད། བོད་ལ་ཡོད་རེད། ཕ་གིའི་རྒྱ་མི་གིས་མནར་གཅོད་བཏང་བྱས་དཔེ་དེ་ཉི་མ་རྟག་པར་སྡུག་སྦྱོང་མྱངས་བྱས་ཨ་ནི་བསད་བསྡད་པའི་གི་གནད་དོན་འདི་འདྲས་ཅིག་ཡོད་རེད། ང་ཚོ་རང་དབང་ལུང་པའི་ནང་ལ་སྐྱིད་པོ་བྱས་བསྡད་ཡོད་རེད་ལབ་པའི་འདི་འདྲའི་བསམ་བློ་ཅིག་སླེབས་ཡོད། དེ་འདི་གི་སྤུ་གུ་དུ་མ་སོང་ན་དཔེ་ད་ཐོབ་རྒྱག་མཐོང་འདྲ་པོ་ཞིག་སངས་བྱས་ད་ཅིག་ཛ་དྲག་གི་གནས་སྟངས་ཅིག་འདི་སྐབས་ལ་མཐོང་སོང་། ང་འཛིན་གྲྭ་ལྔ་པ་ཡིན། ཕལ་ཆེར་ལོ་10་11་འདྲ་པོ་ཅིག་ཡིན་གྱི་རེད། བྱས་ཙང་དེ་དུས་མཐོང་སོང་། དེ་དུས་ང་དམ་བཅའ་བཞག་ཡིན། མ་འོངས་པ་ཆེན་པོ་ཆགས་པའི་སྐབས་ལ་སོ་སོའི་གི་ཚོང་དཔལ་འབྱོར་ཅིག་གི་གླ་ཆ་ཟ་ཡ་མིང་ཡོང་ཡ་ཅིག་གི་གོ་གནས་འཕར་ཡ་ཨ་ནི་རྒྱུ་ནོར་ལོངས་སྤྱོད་ར་ཁང་པ་ར་ཞིག་དང་མོ་ཊ་ཞིག་དང་འདི་འདྲའི་རྩ་བ་ཉིད་ནས་མེད། བོད་རྒྱལ་ཁབ་མི་རིགས་ཐོབ་ཐང་རང་ལ་ཡ་བོད་རང་བཙན་རང་དོན་དག་ལ་དཀའ་ལས་རྒྱབ་ཀྱི་ཡིན་བསམ་ཡས་ཀྱི་ང་དམ་བཅའ་བཞག་ཡིན། དེ་སྐབས་འཛིན་གྲྭ་ལྔ་པ་རེད། བོད་མཐོང་མྱོང་ཡོད་མ་རེད། ཡིན་ནའི་བོད་ལ་དངོས་གནས་སེམས་ཐག་ཉེ་བོ་བྱས། ད་འཐབ་རྩོད་འདིའི་ནང་ལ་ང་རང་ཚོ་མི་བོད་ལ་དཔེ་མྱང་གི་ཡོད། ང་ཚོ་ད་རང་དབང་ལུང་པ་རེད་འདུག་བསམ་ཡས་དུས་ཅིག་དེ་འདྲས་ཀྱི་ཐོག་ནས་བསམ་བློ་གི་ཐོག་ནས་ཨ་ནི་དེ་འདྲས་ཀྱི་དམ་བཅའ་བཞག་འཛིན་གྲྭ་ལྔ་པ་རེད། ད་དེ་དུས་ད་ཐབས་ལམ་ག་རེ་ཡོད་རེད་ལབ་ཡ་ཅིག་ང་ག་རེ་བྱེད་ཐུབ་ཀྱི་རེད། ང་སློབ་ཕྲུག་ཅིག་གིས་ང་འཛིན་གྲྭ་ལྔ་པའི་སློབ་ཕྲུག་ཅིག་གིས་ག་རེ་བྱེད་ཐུབ་ཀྱི་རེད་ཟེར་བྱས་བསམ་བློ་བཏང་ཡོང་དུས། ཨ་ནི་དགེ་རྒན་གྱི་ཐོག་ནས་ག་རེ་བསམ་བློ་འཁོར་སོང་ཟེར་ན། སློབ་སྦྱོང་བྱས་ནས་ཡོན་ཏན་བྱུང་ན། གཟུགས་སྟོབས་ཆེན་པོ་ཡོད་པའི་གི་མི་གཅིག་ལས། ཡང་ན་གདོང་པ་སྙིང་རྗེ་མོ་དང་རྫིག་པོ་ཡོད་པའི་མི་གཅིག་ལས། ཡང་ན་དཔལ་འབྱོར་ཆེན་པོ་ཡོད་པའི་གི་མི་གཅིག་ལས། སློབ་སྦྱོང་ཡོད་པའི་མི་དེ་ཞེ་དྲག་གི་ནུས་པ་ཆེ་གི་རེད། སློབ་སྦྱོང་ཡོད་ན། ཨ་ནི་རྒྱ་མི་ལ་ཡང་རྒྱུ་མཚན་བཀོད་ནས་ལོ་རྒྱུས་བཤད་ནས་ཁ་གཏད་བཅག་ཐུབ་ཀྱི་རེད་ཟེར་བྱས། དེ་འདྲས་ཀྱི་སློབ་གསོ་ཅིག་བྱུང་འདུག་ད་འདི་བསམ་བློ་བཏང་པའི་སྐབས་ལ་ཡང་། འཛིན་གྲྭ་ལྔ་པའི་ཕྲུ་གུ་གཅིག་ལ་འདི་འདྲའི་སློབ་གསོ་བྱུང་ན་བསམ་སྟངས་དང་དགེ་རྒན་ག་ཚོད་ཡག་པོ་བྱུང་བྱུང་འདུག་བ། དགེ་རྒན་ཁོ་རང་ཞེ་པོ་ཅིག་གི་ལག་ཁྱེར་ཞེ་པོ་ཡོད་བསྡད་མཁན་མ་རེད། ཡིན་ནའི་ང་ཚོ་སློབ་གསོ་དང་ལ་རྒྱའི་བསམ་པའི་ནང་ལ་ག་རེ་བཅུག་ཟེར་ན་རྒྱལ་ཁབ་མི་རིགས་ཀྱི་བསམ་བློ་དེ་བཅུག་རེད། ད་ཕྲུ་གུ་གཅིག་རྒྱལ་ཁབ་དང་མི་རིགས་སྐོར་ལ་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ན་སོ་སོའི་གི་མ་འོངས་མདུན་ལམ་དང་དངུལ་བཟོ་ཡ་དང་མོ་ཊ་ཉོ་ཡ་དང་རྫིག་པོ་བྱེད་ཡ་དེ་ད་ཆུང་ཆུང་རེད་དོ། དྲང་པོ་བཤད་མི་ཚེ་ནང་ལ་ཡང་ད་ཆུང་ཆུང་རེད་དོ། དེ་ནི་ད་མ་ལེགས་པ་ཅིག་དེང་སང་སློབ་གྲྭའི་ནང་ལོགས་ལ་ད་སོ་སོའི་མི་ཚེ་བཟོ་ཡ་སོ་སོའི་མི་ཚེ་མདུན་ལམ་ཅེས་དེ་འདྲ་ཞིག་མ་གཏོགས་ཅིག་རྒྱལ་ཁབ་དང་མི་རིགས་དེ་འདྲ་བཤད་ཀྱི་མི་འདུག་བ། ང་ཚོ་འདི་སྐབས་ལ་ཡ་འདི་འདྲ་བཤད་པ་སོང་ཙང་ཆུང་ཆུང་རང་ནས་སེམས་ཤུགས་ཞེ་པོ་འཕར་ཏེ། ང་ཚོ་ལ་འདི་སྐབས་ལ་ཡ་རྩོམ་པ་པོ་བྱེད་ཀྱི་ཡིན་ཟེར་བྱས། ཨིན་ཇི་ནང་ལ་བཤད་སྲོལ་བྱས། Pen is mightier than sword ལབ་བྱས། སྨྱུ་གུ་འདི་གྲི་ལས་ཤུགས་ཆེ་རེད་ལ་སྟོབས་ཤུགས་ཆེ་རེད་ལབ་བྱས། ད་འདི་ད་ལྟ་ཡིན་ན་ང་བསམ་བློ་བཏང་ན་བཏང་གི་ཡོད། ད་ལྟ་ཡིན་ན་སྨྱུ་གུ་ཅིག་ཁྱེར་བྱས་འགྲོ་རེད་ག་རེ་ཡིན་ན། ད་ལྟ་རྩོམ་པ་པོ་ཟེར་མཁན་འདི་ལ་ཡ་དཔེ་ནུས་པ་འདུག་བ། རྩོམ་པ་པོ་ཟེར་མཁན་དེ་ནུས་པ་དཔེ་འདུག་བ། བྱས་ཙང་འདིའི་སྐོར་ལ་ངས་ཚུར་ཞུ་དགོས་གཅིག་བྱས་ན། ཐུགས་ཕན་གསོ་ཡ་དང་སོ་སོའི་ཕྲུ་གུ་རྩོམ་པ་པོ་བཟོ་ཡ་ལ་གི་གཅིག་བྱས་ན་ནུས་པ་ལ་ཡ་ཕན་ཐོགས་ཐོགས་ཐོགས། བྱས་ཙང་ཆུང་དུས་ནས་འདི་འདྲས་ཀྱི་བསམ་བློ། རྩོམ་པ་པོ་བྱེད་ཀྱི་ཡིན་བསམ་ཡ་གི་བསམ་བློ་དེ་དཔེ་ཡོད། ད། སྤྱི་ཚོགས་ཤིག་ནང་ལ་ཡང་རྩོམ་པ་པོ་ལབ་ན་ག་རེ་རེད། ཁོས་ག་རེ་བྱེད་དགོས་རེད་ཟེར་ན། རྩོམ་པ་པོའི་གི་ལས་འགན་གཙོ་བོ་དེ་སྤྱི་ཚོགས་ལ་ཡང་ལྟ་ཡ། སྤྱི་ཚོགས་ནང་ལོགས་ལ་ཡང་མི་དཀྱུས་མ་ཅིག་གིས་མ་མཐོང་ཡས་དེ་སྤྱི་ཚོགས་རྩོམ་པ་པོ་གིས་མཐོང་གི་ཡོད། དོ་སྣང་བྱེད་ཀྱི་ཡོད། དབྱེ་བ་ཕྱེ་ཐུབ་ཀྱི་ཡོད། དབྱེ་བ་དེ། བཟང་ངན་དབྱེ་བ་དབྱེ་ཐུབ་ཡ། དབྱེ་འབྱེད་ཀྱི་བསམ་བློ་ག་རེ། ཡག་སྡུག་དབྱེ་འབྱེད་ཀྱི་བསམ་བློ་མེད་པ། ཆོག་ཤེས་ཀྱི་བསམ་བློ་མེད་པ། སྤྱི་ཚོགས་རང་ནང་ལོགས་ལ་ཡ་སྤྱི་ཚོགས་རང་ལ་ཕན་ཐོགས་ཡས་ཀྱི་ཐོག་ནས་ཨ་ནི་དབྱེ་ཞིབ་བྱེད་ཐུབ་ཡས་ཀྱི་ནུས་པ་ཅིག་རྩོམ་པ་པོ་ལ་ད་ཡོད་པ་མ་ཚད་འདིའི་སྐོར་ལ་ཡ་བཤད་ཐུབ་ཀྱི་ཡོད། བཤད་ཐུབ་པ་མ་ཚད། བྲིས་ཐུབ་ཀྱི་ཡོད། བཤད་པ་དང་བྲིས་པ་བར་ལ་ཁྱད་པར་ག་རེ་ཟེར་ན། བཤད་པ་དེ་དུས་ཚོད་དུས་ཚོད་ལ་རྫོགས་འགྲོ། ད་ཅི་ང་ཚོ་སྒྲ་འཇུག་མ་བྱས་པའི་གི་སྐད་ཆ་བྱེད་པ་དེ་རྫོགས་ཚར་སོང་། ད་དེ་ཚུར་ལེན་ཡ་ཡོད་མ་རེད་བ། བྲིས་ཡོད་ན་ད་ལོ་རྒྱུས་ཆགས་འགྲོ། བྲིས་ཡོད་ན་རྒྱལ་རབས་ནང་ལྷག་གི་རེད་བ། བྲིས་ཡོད་ན་དེབ་ནང་ལྷག་གི་རེད་བ། བྲིས་ཡོད་ན་བཀྲམ་ཡ་ཡོད་རེད་བ། བཤད་པ་དེ་དུས་ཚོད་ལ། དུས་ཚོད་འགྲོ་བ་དང་མཉམ་དུ་འགྲོ་ཚར། རྩོམ་པ་པོས་ག་རེ་མཐོང་གི་ཡོད་རེད་ཟེར་ན། མི་མང་ཆེ་ཅིག་གིས་སོ་སོའི་སྒེར་གྱི་ཁེ་ཕན། སོ་སོའི་ཚོང་གི་ཁེ་ཕན། ཡང་ན་སོ་སོའི་ཚོགས་པ་ཤོག་ཁག་གི་ཞེན་ཁོག་ཡང་ན་མི་རིགས་ཀྱི་ཞེན་ཁོག་འདི་ལས་ལྷག་ག་ཨ་ནི་མི་ཁྱོན་ཡོངས། འཛམ་བུ་གླིང་ཁྱོན་ཡོངས་ཀྱི་ལྟ་ཕྱོགས་དེ་འདྲ་ཅིག་འཁྱེར་དགོས་སོང་ཙང་མི་གཞན་པ་གིས་མ་མཐོང་ཡིན་དུས་རྩོམ་པ་པོ་མཐོང་ཐུབ། མཐོང་བ་མ་ཟད་བྲིས་ཐུབ། དཔེ་ཆ་བཞག་ན་ང་ཚོའི་སྤྱི་ཚོགས་ནང་ལ་ཡང་སྲིད་ཅིག་ད་བོད་པའི་སྐོར་ལ་ཅིག་བཤད་ལབ་ན་ང་བཤད་ན་ཁོ་བཤད་ཀྱི་རེད། ང་བཤད་ན་ཁོ་ཕར་ཚུར་མཛུབ་བཙུགས་བསྡད་དགོས་ཡ་མང་ཆེ་ད་ག་རང་རེད། མང་ཆེ་བཤད་ཡོད་མ་རེད། དཔེར་ན་ཁྱེད་རང་ཚོ་བོད་པ་རེད། སྐྱབས་བཅོལ་རེད། ད་ག་རེ་བསམ་གྱི་འདུག་ལབ་ན། སྐྱབས་བཅོལ་སྐྱབས་བཅོལ་རེད། ནི་མི་ཚོ་ཞིག་རེད་ལབ་ཀྱི་རེད། མང་ཆེ་ད་ག་རང་རེད་ད། མང་ཆེ་ད་ག་རང་རེད། དེ་གཏིང་ཟབ་པོ་བཤད་འགྲོ་ཅིག་ད་ཡོད་མ་རེད། དེ་རྩོམ་པ་པོ་ལ་ག་རེ་ཟེར་ན། དུས་རྒྱུན་འདིའི་སྐོར་ལ་ཡང་དོ་སྣང་བྱེད། བསམ་བློ་བཏང་། ཨ་ནི་འདི་ཡི་དཔེ་དང་སྦྱར་བྱས་ཅིག་དཔེར་ན་ད་ངས་ད་ལྟ་འདི་ཁྱེད་རང་ཚོ་འདི་སྙན་ངག་བྲིས་འདུག་བ། འདིའི་ནང་ལོགས་ལ་ད་ལྟ་འདི་བཀྲམ་གྱི་འདུག་ཤོག་འདི་ན། འདིའི་ནང་ལོགས་ལ་ཡང་སྙན་ངག་བྲིས་བྱས་ཅིག་བཤད་ཡོང་དུས། གཏིང་ཟབ་པོ་ཡོད་མཁན། སེམས་ལ་འཇུག་པོ་ཡོད་མཁན། སེམས་ལ་ངེས་དགོས་ཡ། དྲན་པ་སྐོར་མ་བརྗེད་ཡག་གི་ཚིག་འདི་འདྲ་འདི་འདྲ་ལ་ཡང་རྩོམ་པ་པོ་གིས་འདི་འདྲ་བྲིས་ཐུབ་ཀྱི་འདུག་བ། ངས་དཔེ་ཆུང་ཆུང་ཅིག་བཞག 2012 13 གྱི། 2011 གི་ལོ་དེ། དེའི་གི་སྔོན་ལ་ལོ་གཉིས་ཅིག་ང་ཚོ་ལོ་གསར་མ་བཏང་བ་རེད། ཁྱེད་རང་ཚོ་དྲན་གྱི་ཡོད་ན། 2009 ལོ་གསར་བཏང་མེད་བ། ད་ནི་2008 ལ་བོད་ལ་མི་གསོད་ཁྲག་སྦྱོར་བྱུང་བ་རེད་བ། 2010 དེ་བཏང་ཡོད་མ་རེད། 2011 ལ་བཏང་མ་བཏང་འགྲོ་ཅིག་དེའི་ལོ་དེ་ལ་ང་རྡ་རམ་ས་ལར་ཡོད། ལོ་གསར་གྱི་ཉིན་མོ་དེ་ང་རྡ་ཤོད་བསྡད་ཀྱི་ཡོད། མེག་ལོར་ཡར་ཕྱིན། ཡར་ཕྱིན་པའི་སྐབས་ལ་ཡང་། དེ་དུས་བོད་ལ་བཏང་ཡའི་ཁ་པར་མང་ཆེ། STD ISD ལབ་ནས་ཕོན་བུཐ་བྱེད་པ། ཤེལ་སྒོ་ཁང་པ་གཅིག་གཅིག་བྱས། འདི་ན་འཛུལ་ནས་འགྲོ་བྱས། ཨ་ནི་མ་ཐོན་ཡོང་བ་བྱེད་པ། འདིའི་ལོ་གསར་གྱི་ཉི་མ་དང་པོ་དེ། བོད་རིགས་ཡོངས་རྫོགས་རང་གཅིག་གིས་ཕལ་ཆེར་མི་20 རྩ་གྲངས་ཅིག་བང་བསྒྲིགས་བསྡད་ཤག་ཁོ་ཚོ་ཡར་འགྲོ། ཁ་པར་བཏང་། བོད་ལ་ཁ་པར་བཏང་དགོས་ད་ལོ་གསར་གྱི་ཉིན་མོ་དེ་ཁ་པར་བཏང་། ཁ་པར་བཏང་དུས་ད་ལོ་གསར་གྱི་ཉིན་མོ་རེད། བློ་ཕམ་གི་རོགས་ངུ་གི་འདུག་བ། ཨ་ནི་ཚུར་ཡོང་། ཨ་ནི་མིག་ཆུ་ཕྱིས། ཨ་ནི་ཁྱེད་མེད་གདོང་འགྲོ་བྱས། ཨ་ནི་པེ་ཤ་དེ་སྤྲད་འགྲོ་གི་འདུག་བ། ཨ་ནི་ཡང་གཞན་པ་འཛུལ། ཨ་ནི་ཅིག་ངུ། པེ་ཤ་སྤྲད་འགྲོ། ཡར་འཛུལ། སྐད་ཆ་བཤད། ངུ། དངུལ་སྤྲད་འགྲོ་བྱེད་ཀྱི་ཡོད། ཡག་པོ་ཅིག་དོ་སྣང་བྱེད་ཡོང་དུས་ག་རེ་མཐོང་ཟེར་ན། དེ་འདྲའི་ཕོན་བུ་དེ་འདྲའི་འདི་སྐབས་ལ་རྡ་རམ་ས་ལ་ནང་ལོགས་ཡག་པོ་བརྩིས་ན་ཕལ་ཆེར་དྲུག་བདུན་ཅིག་ཡོད་རེད། ཆུ་ཚོད་1་ནང་ལོགས་མི་20་ངུ་གི་ཡོད་ན། ཕོན་བུ་འདི་སྐབས་ལ་ཡ་དྲུག་བདུན་ཡོད་པའི་སྐབས་ལ་ཡ། ཉི་མ་གཅིག་ལ་མི་ག་ཚོད་ངུ་གི་རེད། ལོ་གསར་ཉི་མ་ལོ། ངས་ག་རེ་དོ་སྣང་བྱུང་ཟེར་ན། རྡ་རམ་ས་ལ་ནང་ལོགས་ལ་ཡ་བོད་པ་ངུ་ཡས་མང་ཤོས་དེ་ལོ་གསར་རེད་ལ། རེད་བ། བྱས་ཙང་ཨ་ལས་ར་ཆགས་སོང་ད་ལྟ། འོ་འདི་རྩོམ་པ་པོ་གིས་འོ་འདི་འདྲ་དོ་སྣང་བྱེད། བཙན་བྱོལ་ཟེར་མཁན་འདི་རེད་བ། སོ་སོའི་ཕ་ཡུལ་ལ་ལོག་མ་ཤེས། རྒྱ་གར་ལ་ཡ་བཙན་བྱོལ་ལ་སླེབས་པ་འདི་ནང་ལོགས་ལ་ཡ། སེམས་མ་ཆགས། ཁང་པ་ནང་བསྡད་ཡོད་ནའི་ཁང་པ་དེ་ནང་ཆགས་རོགས་མ་བྱེད། ཁང་པ་ཡོད་ནའི་ནང་ཆགས་རོགས་མ་བྱེད། ཨ་ནི་སེམས་པ་གིས་མ་བཟོད་པ་བྱེད། ཁྱེད་ཚོ་དུ་བ་ལ་ཁང་པ་ཉོས་བྱས་ཁང་གླ་སྤྲད་ནས་ཏོག་ཙམ་མ་ཆགས་པ་ཅིག་འདུག་བ། དྲན་གྱི་རེད་བ། བྱས་ཙང་རྩོམ་པ་པོ་ཟེར་མཁན་དེ་དེ་འདྲའི་གི་སྐོར་ལ་དོ་སྣང་བྱས་བཤད། ཨ་ནི་བྲིས་བྱས་ཡོང་དུས་མི་ཚང་མ་ལ་ཡ་དེ་བདེན་པ་རེད་ཤག་བསམ་མཁན་གྱི་ཨ་ནི་གནས་ཚུལ་དེ་འདྲའི་བྲིས་ཐུབ་ཀྱི་འདུག་བ། དེ་རྩོམ་པ་པོའི་གི་དེ་རེད། ད་དེའི་ཐོག་ནས་གཅིག་ནས་བདེན་པ་བཤད་ཐུབ་ཀྱི་ཡོད་རེད། གཅིག་ནས་ལོ་རྒྱུས་བཤད་ཐུབ་ཀྱི་ཡོད་རེད། གཅིག་ནས་མི་ཚང་མའི་གི་སེམས་པའི་ནང་ལོགས་ལ་ཡ་ང་ཡི་དེ་འདྲའི་ཅིག་ཚོར་སོང་བསམ་ཡས་ཀྱི་ཚོར་སྣང་དེ་འདྲའི་ཅིག་སྤྲད་ཐུབ་ཀྱི་ཡོད་རེད། ད་དེ་བྲིས་པ་སོང་ཙང་། མི་རིགས་ད་ག་རང་ལ་མིན་པ་ཡིན་ནའི་མི་རིགས་གཞན་པ་ཅིག་ནས་དཔེར་ན་བང་ལ་དེ་ཤི་ཅིག་ད་ལྟ་དེ་ལིག་ཤིན་སི་ཊན་ལ་སླེབས་ཡོད་ན། ཁོ་རང་ལ་ཡ་བོད་པའི་གི་སྐྱབས་བཅོལ་གྱི་བཙན་བྱོལ་བའི་གི་ཚོར་སྣང་ཅིག་བཤད་ད་ཁོ་གིས་ང་ཡི་འདི་འདྲ་བོ་ཅིག་ཚོར་སོང་ཏན་ཏན་བཤད་གི་རེད། ཐ་ན་དེ་འདྲའི་གི་སོ་སོའི་ཕ་ཡུལ་བཞག་ནས་ལུང་པ་གཞན་པ་ཅིག་སླེབས་བྱས་ཨ་ནི་སེམས་པ་ཆགས་མ་ཐུབ་པའི་གི་ཉམས་མྱོང་ཅིག་མི་ཚང་མ་གཅིག་པ་རེད། བྱས་ཙང་འདི་བདེན་པ་ཆགས་འགྲོ་གི་འདུག་བ། བྱས་ཙང་འདི་འདྲའི་གི་ནུས་པ་ཡོད་རེད་རྩོམ་པ་པོ། ཨ་ནི་བཤད་པ་འདི་དཔེ་སྦྱར་བྱས་ཨ་སྙན་ངག་བྲིས་ཡོང་དུས། དགའ་ཡི་དགའ། སྐྱོ་ཡི་སྐྱོ། གད་མོ་ཡང་ཤོར་མ་ཤེས་ངུ་ཡང་ཤོར་མ་ཤེས། འདི་འདྲའི་གི་གནས་བབ་བཟོ་ཐུབ་མཁན་དེ་རྩོམ་པ་པོ་ལ་ནུས་པ་ཡོད་རེད། ཨ་ནི་མ་འོངས་ཕུགས་བསམ་སྐོར་ལ་ཅིག་བྲིས་པའི་སྐབས་ལ་ཡང་སུ་གང་གི་བསམ་བློ་འཁོར་མ་མྱོང་པ་དེ་འདྲའི་ཨ་ནི་དངོས་ཡོད་རང་གི་མི་ཚེ་ཅིག་རེད་འདུག་བསམ་ཡས་ཀྱི་ཡིད་ཆེས་བྱེད་ཐུབ་ཡས་ཀྱི་དེ་འདྲའི་གི་སྒྲུང་བཟོ་ཐུབ་ཡས་ཀྱི་ནུས་པ་ཡོད་རེད་རྩོམ་པ་པོ། བྱས་ཙང་རྩོམ་པ་པོ་འདི་སྤྱི་ཚོགས་ཀྱི་བསམ་བློའི་སྣེ་ཁྲིད་པ་རེད་ཅེས་བཤད་དགོས་པའི་རྒྱུ་མཚན་འདི་རེད། འདི་མ་སོང་ཙང་རྒྱ་ནག་གི་ད་ལྟ་བོད་ནང་ལ་ཡོད་པའི་བོད་པ་ཞིང་པ་འབྲོག་པ་ཨ་ནི་ལྷག་པར་དུ་ཅིག་གི་འགའ་ཤས་ངར་པོ་བྱེད་ཅིག་རྡོ་གཞུ་བྱེད་མཁན་ཅིག་ར་འདི་ལས་ལྷག་ག་བྱེད་དགོས་ཡ་དེ་རྩོམ་པ་པོ་ལ་བྱེད་ཡོད། ག་ན་རྩོམ་པ་པོ་གིས་བདེན་པ་རྩོད་བྱས་བདེན་པའི་གི་གནས་ཚུལ་བྲིས་བྱས་སྙན་ངག་ལ་སྒྲོ་བཏགས་བྱས་ཅིག་བྲིས་ཡོང་དུས་མི་ཚང་མས་ཀྱི་བསམ་བློ་སྐོར་ལ་བསྒྱུར་བཅོས་བཏང་ཐུབ་པའི་ནུས་པ་ཡོད། བྱས་ཙང་ང་རང་དུས་རྒྱུན་རྩོམ་བྲིས་བྱས་རྩོམ་སྐོར་ལ་བཤད་ཀྱི་ཡོད་སོང་ཙང་ངས་ཨིན་ཇི་ནང་ལ་ཡང་འདི་འདྲ་བཤད་ཀྱི་ཡོད། སྙན་ངག་ཟེར་མཁན་འདི་བྲིས་བྱས་བཤད་པ་ཡིན་ན། མིའི་སྙིང་ལ་ཟུག་ནས་བསམ་བློ་འགྱུར་བ་བཏང་ཐུབ་ཀྱི་རེད་ཟེར་གི། Poetry touches the heart and changes the mind. དཔེ་ནུས་པ་ཆེན་པོ་རེད། མི་སེམས་པ་ལ་ཟུག་བསམ་བློ་ཡི་འགྱུར་བ་བཏང་ཐུབ་ཡ། ག་ཚོད་ཚོང་པས་ཀྱི་འདོད་རྔམ་བསླངས་བྱས་འདི་ཉོས་འདི་དཔེ་ཡག་པོ་ཡོད་རེད་ལབ་ཀྱི་རེད་ད། ཡིན་ནའི་ཉོ་མ་ཉོ་ན་ཟེར་གྱི་སོ་སོ་འདོད་པ་རེད་བ། ཆབ་སྲིད་པས་ཀྱི་ཤར་ལ་འགྲོ་ལབ་དགོས་རེད་ད། ངས་གཅིག་ཕ་གི་ནས་ཉི་མ་ཡོང་གི་ཞིག་ཤར་བསྡད་ཡོད་རེད་ལབ་དགོས་རེད་ད། ཨ་ནི་ཡིན་ནའི་མི་འགྲོ་མ་འགྲོ་མིའི་འདོད་པ་རེད་བ། དྲག་སྤྱོད་པ། མི་གཅིག་དབང་འཛིན། ཨ་ནི་མི་ག་རེ་ངན་པ་འདི་ཚོས་བྱེད་ན་བྱེད་མ་བྱེད་ན་བསད་ཀྱི་ཡིན་ལབ་ཀྱི་རེད་བ། ད་གཅིག་བྱས་ན་གནས་སྐབས་གཅིག་བྱེད་མདོག་ཁ་པོ་རེད། ཡིན་ནའི་སང་ཉིན་འདི་ལས་ལྷག་ག་སྒེར་ལངས་ཡོང་གི་རེད་བ། རྩོམ་པ་པོས་འདི་འདྲའི་ཁེབས་སྐུ་གཅིག་ཤུགས་རྒྱག་པ་མ་རེད། རྩོམ་བྲིས། ཀློག་ཡ་གཅིག་སྤྲད་ཡོད་ན། སེམས་ལ་ཟུག་གི་རེད། བསམ་བློ་འགྱུར་བ་ཐེབས་ཀྱི་རེད། རྩོམ་པ་པོ་གིས་ཨུ་ཚུགས་ཅིག་རྒྱག་པ་མ་རེད། འདི་རྩོམ་གྱི་ནུས་པ་རེད། བ། བྱས་ཙང་འདི་ཚོའི་ཡོན་ཏན་ཅིག་གིས་སོ་སོས་ཤེས་ཡོད་ན་ཏན་ཏན་སྤུ་གུ་ལ་བསླབ་པ་ཡོད་དེ་ངས་བྱེད་དང་སོ་སོ་ཡིན་ནའི་སོ་སོ་རྩོམ་པ་པོ་མེད་ནའི་ཡང་རྩོམ་ རྩོམ་ལ་ནུས་པ་འདི་འདྲ་ཞིག་འདུག་བསམ་ཡས་ཀྱི་ཤེས་དགོས་ཡས་དེ་དཔེ་གནད་འགག་ཆེན་པོ་རེད། འོ་འདི་འདྲ་ཞིག་ཞུ་འདོད་བྱུང་། གང་ཡིན་ཟེར་ན། རང་བཙན་དང་དབུ་མའི་ལམ་ནས་རྩོད་པ་ཡིན་ན། ཨ་ནི་རང་བཙན་ཟེར་དེ་རྩོད་པ་ཡིན་ན་ང་ཚོ་གི་ད་ལྟ་བོད་རང་སྐྱོང་ལྗོངས་ལ་ཡ་མ་ཚུད་པ། ཨ་ནི་སི་ཁྲོན་ཞིང་ཆེན་ཟེར་དེ་འདྲ་རྒྱ་མི་དེ་དབྱེ་བ་མང་པོ་ཞིག་བཤད་ཤག་ར། ད་དེ་ཚོ་ཚང་མ་བོད་ཀྱི་རང་སྐྱོང་ལ་ཡ་བོད་པ་ཚུད་ཀྱི་ཡོད་མ་རེད། ད་དེ་ཚོ་རྩོད་ན་ང་ཚོ་དེ་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་ནས་དེ་འདྲ་སོང་ཙང་དབུ་མའི་ལམ་དུ་རྩོད་པ་ཡིན་ན་ཨ་ནི་ཚང་མ་བོད་པ་དེ་ཚང་མ་ཀླུ་རིགས་ཚོ་མཐོང་གི་རེད་ཟེར། ཨ་ནི་དེ་ད་ལྟ་ཨ་ནི་རྒྱ་མི་གིས་རང་ཚོ་ལ་རང་བཙན་སྤྲད་ཡ་ཡིན། ཨ་ནི་ཤོག་དེ་འདྲ་ལབ་ཡིན་ན། ཨ་ནི་རྒྱ་མི་གིས་ག་འདྲ་སེ་དབྱེ་བ་ཕྱེ་ཡོད་བསམ་གྱི་རེད། ཨ་ལས་ལོ་ཟེར། ད་ལྟ་དབུ་མའི་ལམ་གསུངས་པའི་སྐབས་ལ་ཡ་འདི་གི་གཞི་རྟེན་གཙོ་བོ་དེ་ག་རེ་ཟེར་ན་བོད་ཆོལ་ཁ་གསུམ་གསུང་དགོས་རེད། རང་བཙན་རྩོད་མཁན་གྱི་བོད་ཆོལ་ཁ་གསུམ་རང་གི་གདམ་ག་རེད། ད་ལྟའི་གནས་སྐབས་ལ་དབུ་མའི་ལམ་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ཡས་ཡིན་ནའི་རེད། རང་བཙན་རྩོད་མཁན་ཡིན་ནའི་རེད། འདི་སེམས་ཁམས་གཅིག་གི་རེད་མ་གཏོགས་གཅིག་གི་རྒྱ་ནག་གཞུང་གིས་ད་ལྟ་གདམ་ག་ཅི་སྤྲད་ཡོད་མ་རེད། ཨ་ནི་ད་ལྟའི་ཞི་ཅིན་ཕིང་གཞུང་འཛིན་སྟངས་བལྟས་ན་སྤྲད་མདོག་ཁ་པོ་ཡོད་མ་རེད། རང་བཙན་སྤྲད་མ་རེད། དབུ་མའི་ལམ་སྤྲད་མ་རེད། ཁོ་ཚོས་ཀྱི་གཞི་རྩའི་ང་ཚོ་ང་རང་ཚོ་ནང་ལོགས་ལ་ད་ཅིག་རང་བཙན་དང་དབུ་མའི་ལམ་ཅིག་ལབ་རེད་མ་གཏོགས་ཅིག་རྒྱ་ནག་གཞུང་གི་ལྟ་སྟངས་འདི་གཅིག་པ་ཞིག་ཀྱང་རེད། ང་ཚོས་རང་བཙན་བཤད་ནའི་རེད། དབུ་མའི་ལམ་བཤད་ནའི་རེད། གང་ཅི་ཁོ་ཚོས་ཀྱི་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་ད་བཙན་བྱོལ་གཞུང་མ་རེད། རྒྱལ་བ་རིན་པོ་ཆེ་རང་སྒང་ལ་ཡ་ཨ་ནི་ཆ་རྐྱེན་གསུམ་བཞག་ཡོད། ལོ་རྒྱུས་རང་གི་ཐོག་ནས་རྒྱལ་བ་རིན་པོ་ཆེ་བོད་འདི་རྒྱ་མིའི་ཆ་ཤས་རེད་ཟེར་ཅིག་རྒྱལ་བ་རིན་པོ་ཆེ་རང་གི་ངོས་ནས་གསལ་བསྒྲགས་གནང་ཡོད། གཅིག་གཉིས་པ། བཙན་བྱོལ་ནང་ལོགས་ལ་ཡ་རང་བཙན་འཐབ་རྩོད་ཀྱི་ལས་འགུལ་ཆ་ཚང་མཚམས་བཞག་ཡོད། རང་བཙན་འཐབ་རྩོད་ལབ་དུས་ང་ཚོ་འདྲ་བོ་ཨ་ནི་རྡུང་བྱས་བཙོན་ལ་བཅུག་ལབ་དགོས་མ་རེད་ད། སྤྱི་བཏང་གི་ཐོག་ནས་བཙན་བྱོལ་གཞུང་དང་འདི་འདྲ་བའི་ང་ཚོ་ལས་འགུལ་ཚང་མ་རྒྱལ་དར་སྒྲེང་འཛུགས་བྱེད་ཡ་ནས་བརྩིས་པ་ཚང་མ་མཚམས་བཞག་ཡོད་ལབ། འདི་ནང་ང་ཚོ་ད་ལྟ་ག་ལབ་དགོས་རེད། ཕྱིའི་རྒྱལ་ཁབ་ནང་ལོགས་ལ་གཞུང་ཚབ་སྐོར་ག་ཚོད་ཡོད་ཚང་མ་མཚམས་བཞག་ལབ་དགོས་རེད། གཅིག་གསུམ་པ་དེ་ག་རེ་ཟེར་ན། ཐའེ་ཝན་ཡང་རྒྱ་ནག་ཆ་ཤས་རེད་ཟེར་གསལ་བསྒྲགས་བྱས་ཡོད་རེད། ཁས་རྩ་བ་ཉིད་ཁས་ལེན་མ་ཐུབ་པའི་གི་དེ། ཇི་ལྟར་ད་ཡིན་ནའི་ད་ལྟ་ཁྱེད་རང་གིས་དྲི་བ་བྱས་ར། དེ་དང་འདྲ་བའི་ང་ཚོ་སྤྱི་བཏང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་དྲི་བ་དེ་འདྲའི་འདྲ་བོ་འདྲ་བོ་མང་པོ་ཡོང་གི་ཡོད་རེད། ཡིན་ནའི་དེའི་དྲི་བ་མང་ཆེ་ག་རེ་ཟེར་ན་ང་རང་ནང་ལོགས་ཀྱི་དྲི་བ་དེ་འདྲ་རེད། ཨ་ནི་དཔེ་བྱས་ན་ཨིན་འདྲ་རེད། ངའི་པ་ཕ་འཛམ་གླིང་ཚང་མ་ནས་ཤུགས་ཆེ་ཤོས་རེད་ཡོད་ལབ་ཡོད་དང་། སུ་པར་མེན་དང་ཨ་ནི་བེཊ་མེན་འཛིང་ན་སུ་ཐུབ་ཀྱི་རེད་ལབ་ཡོད་དང་། ཨོ་དེ་འདྲ་འདྲ་བོ་རེད། ང་བྱས་ན་ང་ཚོ་ནང་ལོགས་ལ་རྩོད་པ་རྒྱག་དགོས་ཡ་སྐོར་ཡོད་མ་རེད། བ། དབུ་མའི་ལམ་གྱི་ལངས་ཕྱོགས་བཤད་ཀྱི་ཡིན་ནའི་རེད། རང་བཙན་ལངས་ཕྱོགས་བཤད་ཀྱི་ཡིན་ནའི་རེད། འདི་ཐབས་ལམ་གཉིས་རེད། བོད་རྒྱལ་ཁབ་དང་མི་རིགས་དོན་དག་རང་ལ་ཡ་བསམ་བཏང་ཡ་རེད། འདི་གཉིས་ལ་ཡ་རྒྱ་མི་ལ་གཅིག་བཤད་བྱས་དོན་དག་ད་ལྟའི་གནས་སྐབས་ལ་རྒྱ་ནག་ནང་ལ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་ན་མ་གཏོགས་ད་ལྟའི་ཞི་ཅིན་ཕིང་གཞུང་འདི་གིས་གཉིས་ཆ་ཁས་ལེན་བྱེད་ཀྱི་ཡོད་མ་རེད། མ་འོངས་པ་ལ་ཡ་བསམ་ད་བྱེད་རོགས་ཁོ་མ་རེད། རེད་བ། དེ་མི་སོང་ཙང་ང་རང་ནང་ལོགས་ལ་ཡ་ཅིག་ག་ལ་ལངས་ཕྱོགས་གཉིས་ག་རེ་ཡག་འདུག་ཡང་ན་ག་རེ་ཅིག་ཁས་ལེན་པ་ཡོང་ས་རེད་ལབ་ནས་ཚོད་དཔག་བྱས་འཇོག་ར། དེ་ངས་ཕན་ཐོགས་ཀྱི་རེད་བསམ་གྱི་མི་འདུག་ཨོ་དེ་འདྲ་ཡིན། ཨ་ནི་ད་ལྟ་འདི་རེད། ད་ག་ལབ་དགོས་རེད། ཆོལ་གསུམ་བརྩི་ཡ་འཇོག་ར། དབུ་མའི་ལམ་བརྒྱུད་ནས། ལོ་རྒྱུས་ཁོ་རང་རང་ནས་བོད་ཆོལ་ཁ་གསུམ་གཅིག་ཏུ་ཡིན། བོད་ཆོལ་ཁ་གསུམ་གཅིག་ཏུ་བསྒྲིལ་བའི་འདིའི་ནང་ལོགས་ལ་ཨ་ནི་རང་སྲིད་རང་སྐྱོང་གི་ཐོབ་ཐང་ཅིག་དགོས་ཡོད་ཅེས་གསུང་གི་ཡོད་རེད། ལོ་རྒྱུས་ནང་ལ་རང་བཙན་རེད། ནས་མ་འོངས་པ་ལ་ཡང་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་མཉམ་དུ་ཆ་ཤས་བྱས་ཏེ་འདིའི་ནང་ལོགས་ལ་རང་སྲིད་རང་སྐྱོང་ཐོབ་ཐང་ཅིག་དགོས་ཡོད་གསུང་གི་ཡོད་རེད། རང་བཙན་ལངས་ཕྱོགས་འདི་ལས་ལོ་རྒྱུས་ནང་རང་བཙན་ཡིན། བོད་ཆོལ་ཁ་གསུམ་ཁྱོན་ཡོངས་ལ་ཡ་ང་རང་ཚོ་རང་གི་རང་བཙན་བཟོ་གི་ཡིན། མ་འོངས་པ་ད་རང་རང་བཙན་བྱེད་ཀྱི་བསྡད་ཀྱི་ཡིན། རྒྱ་ནག་ཟེར་མཁན་འདི་ང་ཚོའི་སྔོན་མ་ཡི་ཁྱིམ་མཚེས་རེད། མ་འོངས་པ་ཡི་ཁྱིམ་མཚེས་རང་བྱེད་ཀྱི་བསྡད་དགོས་རེད། འདི་རེད། བྱས་ཙང་འདི་བར་ལ་ད་ང་ཚོས་བཤད་སྟངས་ཀྱི་ཐོག་ནས་དེ་འདྲ་ཞིག་རེད་མ་གཏོགས་ད་ལྟ་རྒྱ་ནག་མཉམ་དུ་ཅིག་གི་ལངས་ཕྱོགས་ག་རེ་ཡིན་པ་ཡིན་ནའི་ད་ལྟ་དོན་དག་འགྲུབ་ཡོད་མ་རེད། ཡིན་ནའི་ལངས་ཕྱོགས་ཀྱི་ཐོག་ནས་ད་ཅིག་བཤད་ས་ཀྱི་ཐོག་ནས་ང་རང་ནང་ལོགས་ལ་ཡ་ཅིག་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་འདི་ཏན་ཏན་ང་རང་ནང་ལོགས་ལ་བཤད་ཡིན་ཏེ་ཏན་ཏན་ཡོད་རེད། རྒྱ་ནག་ལ་ཡ་དམིགས་བསལ་ད་ལྟ་གལ་པོ་ཅིག་གྲུབ་ཡོད་མ་རེད་ཟེར་གྱི་ཡོད། ཆེ་ཞུ། རོགས་མ་ཉན་ན་ཡང་རག་ཁག་པོ་རེད། དེ་ལ་ང་སྔོན་མ་འདི་འདྲའི་ཁ་ས་འདི་མི་དེ་འདྲ་ཀློག་མྱོང་ཡོད་ར། འདི་འདྲ་ལབ་ཀྱི་འདུག་རྒྱ་ནག་དམངས་གཙོ་རྒྱལ་ཁབ་ཆགས་པ་ཡིན་ན་ཟེར་བ། བོད་ལ་རང་བཙན་སྤྲད་མ་སྤྲད་ལབ་ཡ་དེ་མི་ཚང་མ་གི་འདོད་པ་དགོས་ར་བ། ད་ལྟ་དམག་ཤོར་ཡིན་དུས་ཙམ་པ་ཁོ་ཚོ་མི་ཁ་ཤས་ཅིག་ཐག་བཅད་ཐུབ་ར་བ། དེ་ཡིན་དུས་ཙམ་པ་ལ་ནི་བོད་རང་བཙན་གལ་སྲིད་སྤྲད་ཡ་རང་བཙན་ཡིན་ན་རེད། ད་དབུ་མའི་ཡིན་ན་རེད། སྤྲད་ཡ་དེ་འདོད་པ་ཡོད་ན་ད་ལྟ་ལས་སླ་བ་ཡོད་རེད། གལ་སྲིད་དམངས་གཙོ་ཆགས་པ་ཡིན་ན་མི་ཆ་ཚང་གི་འདོད་པ་དགོས་ར། ད་པར་ཊི་ཡིན་ན་པར་ཊི་ཚང་མ་གི་འདོད་པ་དགོས་རེད། ད་ལྟ་ཡིན་ན་མི་ཁ་ཤས་ཅིག་ལག་པར་ཡོད་རེད་བ། ཁོ་ཚོས་གལ་སྲིད་ཡིན་ན་ཁོ་ཚོས་སྤྲད་ཆོག་ཆོག་རེད་ཟེར་བ། དེ་བྱས་ནས་ནི་མི་དེ་འདྲའི་བཤད་མཁན་དེ་འདྲ་འདུག་ག་ས། ང་དེ་འདྲ་ཀློག་མྱོང་ཡོད་བ། དམངས་གཙོ་ལས་ད་ལྟ་དེ་སྤྲད་ཡ་ཡིན་ན་བདེ་བ་ཡོད་རེད། ཁོ་རང་ཚོ་ནས་ཐག་བཅད་བསྡད་ཡོད་རེད། ང་དྲི་བ་གཞན་པ་ཅིག་ཞུ། མི་དེ་འདྲ་འདི་འདྲ་ལབ་འདུག་སྔོན་མ་ང་རང་སེམས་ལ་དོགས་པ་དཔེ་མང་པོ་འདུག་ག་ལབ་ན་ཁོ་ཚོས་ག་ལབ་ཟེར་ན། Middle way is a way, not the end ལབ་འདུག Middle way ལབ་ན་ལམ་ཁ་ཅིག་མ་གཏོགས་མཐའ་མ་དེ་ཡོད་མ་རེད། ད་ང་ཚོ་རང་བཙན་རྩོད་མཁན་ཡིན་ན། རང་བཙན་ལབ་ན་ཁོ་མཐའ་མ་ཨེན་ཌི་བརྗོད་རོགས། ད་འདི་མི་ཌལ་ཝེ་འདི་ཝེ་རེད། ཨེན་ཌི་ད་འདི་ག་འདྲས་ང་ཚོ་བོད་པ་ནི་ག་འདྲས་འགྲེལ་བཤད་རྒྱག་དགོས། ད་རྒན་ལགས་དྲི་བ་འདི་བཏང་ན་ལན་པོ་ཞིག་མི་འདུག་སྟེ་དོགས་པ་ཡོད་ནས་དྲི་བ་བཏང་ས་གཅིག་མ་གཏོགས་མི་འདུག་ཨ། ཁོང་ཚོས་ཤེས། དེ་བློ་མི་ཞིག་འདུག་ཨ། ང་མི་ཌལ་ཝེ། ད་དེ་བསམ་ཚུལ་དང་པོ་ཅིག་འདུག་བ། ད་སྤྱིར་བཏང་བསམ་ཚུལ་རང་རེད་མ་གཏོགས་ཅིག་གཞན་པ། བསམ་ཚུལ་དང་པོ་དེའི་ནང་ལ་བལྟས་པ་ཡིན་ན་ད་རྒྱ་ནག་རྩ་བ་ཉིད་ནས་མགོ་མ་ཚོས་མཁན་གྱི་བསམ་བློ་འདྲ་བོ་ཅིག་འདུག་ད་ལྟ་རྒྱ་ནག་གཞུང་འདི་དམར་ཤོག་རེད། ཨ་ནི་སྤྲད་ན་སྤྲད་ཡོད་བསྡད་མཁན་ཅིག་དང་ཨ་ནི་ཐག་ཆོད་མདོག་ཁ་པོ་འདྲ་ཅིག་འདི་འདྲས་ཀྱི་བསམ་བློ་ཞིག་འདུག་དང་པོ་ག་རེ་ཟེར་ན། ད་ལྟའི་པེ་ཅིང་ནང་ལ་ཡོད་པའི་གཞུང་འདི་ཞི་ཅིན་ཕིང་གིས་འགོ་ཁྲིད་པའི་གཞུང་འདི་དམར་ཤོག་ཡང་མ་རེད། དམར་ཤོག་མིང་ཙམ་རེད། དམར་ཤོག་མ་རེད། འདི་ཌིག་ཊེ་ཊར་ཤིབ་རང་རེད། མི་གཅིག་དབང་འཛིན་རང་རེད། འདི་མི་གཅིག་དབང་འཛིན་འདི་མི་གཅིག་ཟིན་གྱི་མ་རེད། ཆབ་སྲིད་ཚོགས་པ་ཅིག་ཟིན་གྱི་རེད། Communist Party of China། འཛམ་གླིང་ནང་ལོགས་ནས་ཆབ་སྲིད་ཚོགས་པ་ཤུགས་ཆེ་ཤོས། འཛམ་གླིང་ནང་ལོགས་ནས་ཆབ་སྲིད་ཚོགས་པ་ནང་ལོགས་ལ་ཡང་ཚོགས་མི་མང་ཤོས་ཡོད་དེ། དངོས་ཡོད་གནས་སྟངས་འདི་རེད། འདིའི་གི་ལོ་རྒྱུས་ནང་ལོགས་ལ་བོད་ལ་རང་དབང་སྤྲད་ཡ་ཡང་ན་རང་སྲིད་རང་སྐྱོང་སྤྲད་ཡ་ད་ཕར་བཞག་ལོ་རྒྱུས་ཁོ་རང་རང་ནས་ཨ་ནི་ད་ཅི་བཤད་ཡ་མན་ཇུ། སོག་པོ། བོད། ལོ་སྟོང་ཕྲག་འགའ་ཤས་ཅིག་གི་ལོ་རྒྱུས་གང་ཚང་བཟང་ངན་རེད་མ་གཏོགས་ཅིག་གི་སྤྲད་ཡ་ད་པར་དེ་ཐག་རིང་པོ་སྐད་ཆ་རེད། གང་ཚོ་ཁོ་ཚོའི་དམིགས་ཡུལ་ཁོ་རང་བོད་པའི་མཉམ་དུ་དཀའ་ངལ་བཙལ་མ་རེད། ད་ལྟའི་ཞི་ཅིན་ཕིང་གིས་ཁྲིད་པའི་གཞུང་འདི་གིས་བོད་འདི་དཀའ་རྙོག་ཅིག་ལ་བརྩི་གི་སྐོར་ཡོད་མ་རེད། It's not Tibet issue ལབ་གི་རེད། There's only Dalai Lama issue ལབ་གི་རེད། རྒྱལ་བ་རིན་པོ་ཆེ་ཕ་གི་ཅིག་གི་ག་ལབ་དགོས་རེད། ཁོ་རང་སྐུ་སྒེར་གྱི་གནས་བབ་ཅིག་དང་ཨ་ནི་རྒྱ་ནག་ལ་ཕེབས་མ་ཕེབས་འདི་འདྲའི་གི་ཅིག་གི་ཁོ་ཚོ་ཡང་སེ་ལབ་བསྡད་ཀྱི་འདུག་འདི་རང་རེད། ཁོ་ཚོའི་དམིགས་ཡུལ་འདི་ཨ་རི་ཕུད་ནས་འཛམ་གླིང་གང་ཚང་ལ་ཡོད་དབང་ཟིན་མེད་ཀྱི་བསམ་བློ་འདི་བཏང་གི་ཡོད་རེད་མ་གཏོགས་བོད་པའི་གི་རང་སྲིད་རང་སྐྱོང་འདི་བཀའ་མོལ་བཀའ་མོལ་སྐད་ཆ་ཡོད་པར་མ་རེད། དངོས་ཡོད་ཁོ་རང་ད་ལྟའི་ཞི་ཅིན་ཕིང་གིས་འགོ་ཁྲིད་པའི་གཞུང་འདི་ལ་ཡང་ཡག་པོ་བྱས་བསམ་བཏང་གི་ཡིན་ན་གནས་བབ་འདི་འདི་འདྲ་ཅིག་རེད། བྱས་ཙང་ཕ་ནས་ཅིག་སྤྲད་མདོག་ཁ་པོ་འདུག་ལབ་བྱས་ཏེ་ང་རང་ཚོའི་ཅིག་སྤུ་ཆུང་ཅིག་སྐད་ཆ་འདྲ་བོ། སྤྲད་ན་ཐག་ཆོད་པོ་རེད་ལབ་དེ་འདྲ་ཡོད་རྩ་བ་ཉིད་ནས། ཁོ་ཚོ་འཛམ་བུ་གླིང་གང་ཚང་དབང་ཟིན་ཡས་ཀྱི་བསམ་བློ་བཏང་གི་ཡོད་རེད། ད་ལྟ་ཨ་རི་བཞེས་དགོས་རྒྱུ་མཚན་འདི་འདི་རེད། ཨ་རི་གིས་ད་ལྟ་བོད་སྐོར་ལ་ཡང་འགྲོ་བ་མིའི་ཐོབ་ཐང་སྐོར་ལ་བཤད་ཀྱི་འདུག་ཤར་ཏུར་ཀི་སི་ཐན་གྱི་འགྲོ་བ་མིའི་ཐོབ་ཐང་སྐོར་ལ་བཤད་ཀྱི་འདུག་དེ་བཤད་ཡ་དེ་ཨ་རི་གི་འགྲོ་བ་མིའི་ཐོབ་ཐང་ལ་དགའ་དྲགས་ནས་ཡང་ན་བོད་པ་ལ་དགའ་དྲགས་ནས་ཡང་ན་ཤར་ཏུར་ཀི་སི་ཐན་གྱི་ཨུ་གུར་མི་རིགས་ལ་དགའ་དྲགས་ནས་བཤད་ཀྱི་མ་རེད་བ། རྒྱ་ནག་ལ་ཡང་སྐྱོན་བརྗོད་བྱེད་ཡ་ཆེད་དུ་ཨ་ནི་ཤར་ཏུར་ཀི་སི་ཐན་དང་བོད་པའི་གི་སྐོར་ལ་ཡང་སྐད་ཆ་བཤད་དགོས། ད་ལོ་ད་ལྟ་དགུན་དུས་རྩེད་འགྲན་རྒྱ་པེ་ཅིང་ནང་ལ་ཕར་ཚུགས་པ་དེ་ལ་ཡང་ཨ་རི་ནས་འགོ་བཙུགས་པའི་རྒྱལ་ཁབ་16་གིས་ཕ་གི་ཕྱིན་མ་སོང་བ། མ་ཕྱིན་ཡ་དེ་འགྲོ་བ་མིའི་ཐོབ་ཐང་ལ་དགའ་དྲགས་ནས་མ་རེད་བ། ཨ་རི་ཁོ་རང་རང་ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་མཉམ་དུ་སྡུག་སྐུལ་བཏང་མཁན་ཡོད་ན་མེད་ན་གཅིག་རེད། རེད་བ། བྱས་ཙང་། དངོས་ཡོད་ཁོ་རང་རྒྱ་ནག་ལ་ཡ་དོ་སྣང་བྱས་བྱས་བཏང་བཏང་གི་ནི་འདི་དམར་ཤོག་ཡ་མ་རེད། འདི་ག་ལ་སྤྱི་ཚོགས་རིང་ལུགས་པའི་གི་སྲིད་ཇུས་ཅིག་མ་རེད། འདི་ཆབ་སྲིད་ཚོགས་པ་གཅིག་གི་ཨ་ནི་མི་གཅིག་དབང་འཛིན་ཟིན་པའི་གི་སྲིད་ཇུས་འདི་འདྲ་ཅིག་རེད། འདི་མི་སོང་ཙང་གཅིག་གི་སྤྲོད་ཐག་ཁ་བོ་འདུག་ལབ་ཡ་འདི་ད་སྤུ་གུའི་སྐད་ཆ་འདྲ་བོ་ཅིག་རེད། འདི་བྱས་ད་དེ་ནས་དབུ་མའི་ལམ་གྱི་ སྐོར་ལ་ཡ་དེ་འདྲ་ཅིག་གསུང་གི་རེད། སྤྱིར་བཏང་ང་རང་རང་བཙན་ལངས་ཕྱོགས་རེད། ཡིན་ནའི་དབུ་མའི་ལམ་གྱི་ཅིག་ལངས་ཕྱོགས་འཛིན་སྟངས་རེད། དེའི་གི་ལོ་རྒྱུས་རེད། དེའི་གི་བརྒྱུད་རིམ། 1996་ནས་ཅིག་དོ་སྣང་བྱེད་བསྡད་མཁན་ཅིག་གནས་ཚུལ་ཆ་ཚང་ཅིག་ཤེས་ཀྱི་ཡོད། 1996་ནང་ལོགས་ལ་ཡ་ད་ལྟ་བོད་པའི་སྤྱི་ཚོགས་ཚང་མ་ནང་ལ་དང་པོ་མང་མོས་འོས་བསྡུ། འོས་བསྡུ་རང་ད་བྱུང་ཡོད་མ་རེད་དེ། གཞུག་ལ་སྔོན་འགྲོ་སེམས་གསོ་ལབ་ཡ་དེ་འདྲ་ཅིག་བསྡུས་ཡོད་རེད། 97་ནང་གྲོས་ཚོགས་ནང་ལོགས་སླེབས་རེད། 2001་གི་ནང་ལོགས་ལ་ཡ་གྲོས་ཚོགས་ནང་གྲོས་ཆོད་བཞག་བྱས་ནི་སྲིད་བྱུས་ཆགས་རེད། འདུག་བྱས་ཅིག་ང་ཚང་མ་ལྟ་བསྡད་ཀྱི་ཡོད་རེད་བ། དེ་མིན་སོང་ཙང་དབུ་མའི་ལམ་བརྒྱུད་ནས་རང་སྲིད་རང་སྐྱོང་སྒྲུབ་ཡས་དེའི་སྐོར་ལ་ད་ང་རེ་འདུག་བྱས་བྱས་བལྟས་པ་ཡིན་ན། འདི་ད་སྐབས་གཅིག་ནས་ཨ་རི། ཡོ་རོབ། རྒྱ་གར། རྒྱ་ནག་ལ་ཡ་བསྟུན་མཁས་ཤུགས་བྱས་པའི་གི་དུས་ཚོད་ཁག་པོ་ཞེ་པོ་ཅིག་ལ། ད་ང་ཚོ་ལ་ཡ་རྒྱབ་སྐྱོར་དང་མ་སོང་ན་ཆབ་སྲིད་ཀྱི་ཐོག་ནས་རྒྱབ་སྐྱོར་དང་མ་སོང་ན་ཨ་ནི་གཙོ་བོ་འདི་ཨ་ནི་བིལ་ཀི་ལིན་ཏོན་ཡང་ན་ཇོརྗ་བུཤ་ཁོང་ཚོས་ད་ཅིག་ཤུགས་ཆེ་ཤོས་ཡོད་ན་མེད་ན་འདི་རྒྱལ་བ་རིན་པོ་ཆེ་མི་བཟང་པོ་རེད། ཁོ་རང་མཉམ་དུ་བཀའ་མོལ་བྱས་ན་ཡག་པོ་ཡོད་རེད་ལབ་པས་བིལ་ཀི་ལིན་ཏོན་གྱིས་འདི་འདྲ་ལབ། ཨ་ནི་ཇོརྗ་བུཤ་གཉིས་པའི་གི་ཐོག་ནས་ཨ་རིའི་གསེར་གྱི་རྟགས་མ་གཟེངས་རྟགས་རྒྱལ་བ་རིན་པོ་ཆེ་ལ་ཕུལ་སོང་། བྱས་ཙང་འདི་འདྲའི་གི་ཐོག་ནས་གནས་སྟངས་ཅིག་རེད་མ་གཏོགས་ཅིག་གི་བོད་ཀྱི་རྩ་དོན་རང་གི་ཐོག་ནས་ཤུགས་རྒྱག་རྒྱུ་ཅིག་མ་རེད། བྱས་ཙང་དབུ་མའི་ལམ་གྱི་ངས་གི་ག་རེ་མཐོང་གི་འདུག་ན་དབུ་མའི་ལམ་བརྒྱུད་ནས་རང་སྲིད་རང་སྐྱོང་བྱས་པའི་འདི་གི་ཐོག་ནས་དུས་ཚོད་ཉག་ཕྲ་པོ་ཞེ་པོ་ཅིག་དཀའ་ངལ་ཆེ་ཤོས་ཀྱི་དུས་ཚོད་ཅིག་ལ་ཡ་བོད་པའི་འཐབ་རྩོད་འདི་རྒྱུན་འཁྱོངས་བྱེད་ཡ་མུ་མཐུད་བྱས་གནས་ཐུབ་ཡ། ཨ་ནི་ལྷག་པར་དུ་བཙན་བྱོལ་གཞུང་སྒང་ལ་ཡ་ཅིག་གི་རྒྱབ་སྐྱོར་མ་ཡོང་ནས་གནོན་ཤུགས་མ་ཡོང་བ་ཅིག་སྔོན་མ་ཐེངས་མ་ཅིག་ད་ལྟ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་དེ་འདྲའི་མི་མང་ཚོགས་འཛོམས་ཅིག་སྒང་ལ་ཡ་གསལ་པོ་བྱས་བྱས་འགྲེལ་བཤད་ཅིག་རྒྱབ་པའི་སྐབས་ལ་རྒྱ་གར་གྱི་སྲིད་བྱུས་སྐོར་ལ་ཡ་འདུག་སེ་བྱས་འགྲེལ་བཤད་ཞིག་གནང་སོང་། འདི་སྒང་ལ་ཡ་རིན་པོ་ཆེ་ག་རེ་གསུངས་ཟེར་ན། ང་ཚོས་མུ་མཐུད་བྱས་རང་བཙན་བཤད་པ་ཡིན་ན། རྒྱ་གར་གཞུང་སྒང་ལ་རྒྱ་ནག་གིས་གནོན་ཤུགས་སྤྲད་བྱས་བཙན་བྱོལ་གཞུང་སྒོ་བརྒྱབ་དགོས་པའི་གི་གནས་བབ་དེ་འདྲ་ཆགས་མི་སྲིད་པ་མ་རེད་ཟེར་བྱས་དེ་འདྲས་ཅིག་གསུངས་སོང་། ད་དེ་ག་ཚོད་ཅིག་གི་བདེན་པ་ཡིན་མིན་ཧ་གོ་མ་རེད་དེ། རྒྱུ་མཚན་གཅིག་འདི་ཡིན་པ་འདྲ་བོ་ཅིག་དེ་འདྲས་ཅིག་གསུངས་སོང་། བཀའ་བློན་ཁྲི་པ་གནང་བའི་སྐབས་ལ། རེད་བ། བྱས་ཙང་འདི་གི་ཐོག་ནས་ད་རྡོག་རྡོག་ག་རེ་མཐོང་གི་འདུག་ཟེར་ན། ང་ཚོ་ལ་རྒྱབ་སྐྱོར་མ་བྱུང་ནས་གནོད་མ་སྐྱེལ་བྱུང་ཡས་ཀྱི་ཐབས་ཤེས་ཅིག་རེད། བྱས་ཙང་ང་རའི་ངོས་ནས་ལྟ་སྟངས་དང་ཅིག་མགོ་ཚོས་སྟངས་འདྲ་བོ་ཅིག་ཨོ་དེ་འདྲས་ཅིག་ཡིན། ད་ལྟ་ཡིན་ནའི་བཙན་བྱོལ་གཞུང་གི་ལངས་ཕྱོགས་འདི་དབུ་མའི་ལམ་བརྒྱུད་ནས་རང་སྲིད་རང་སྐྱོང་རྩོད་ཡ་དེ་འགྲུབ་བསྡད་རེད། ད་ཡིན་ནའི་དེའི་ཐོག་ནས་ངའི་བསམ་ཚུལ་ལ་ང་ཚང་མའི་གི་ཐོག་ནས་ད་ད་ག་རང་རེད། ད་མཐའ་མ་འགྲུབ་ཡས་ད་ག་རང་རེད་ཨེ་འདྲས་ལྟ་རྒྱུ་ཡོད་མ་རེད་བསམ་གྱི་འདུག་དེ་ཆབ་སྲིད་ཟེར་མཁན་འདི་མདུན་ནས་བཤད་དགོས་ཡ། ལམ་ལ་འགྲོ་དགོས་ཡ། ཡང་མཐའ་མ་ངས་ད་ཅི་ཞུས་པ་ནང་བཞིན། མཐའ་མ་སྒྲུབ་བྱེད་འདི་ཡང་སྒྱུ་མ་ནས་འཛུགས་དགོས་ཡ་གི་གནས་སྟངས་འདི་ཆགས་སྲིད་ཀྱི་རེད། རེད་བ། ཨ་ནི་རྒྱ་ནག་ནང་ལོགས་ལ་འགྱུར་བ་ག་འདྲ་ཞིག་འགྲོ་གི་འདུག་རེད་བ། ཨ་ནི་ལྷག་པར་དུ། འདི་ད་ཅི་བཀའ་མོལ་འདི་གནང་ཡ་འདི། རྒྱ་ནག་ནང་ལོགས་དམངས་གཙོ་ཆགས་ན་ཨ་ནི་ཅིག་དོན་དག་འགྲུབ་ཀྱི་རེད་མ་རེད་ལབ་ཅིག་སྐད་ཆ་བརྗོད་པ་དེ་ཡིན་དུས། མཐའ་མ་མཐའ་མ་རྒྱ་ནག་ནང་ལོགས་འགྱུར་བ་ག་འདྲས་འགྲོ་གི་ཡིན་ན་ང་ཚོ་རྒྱ་ནག་ཁོ་རང་རང་གིས་ཤེས་ཀྱི་ཡོད་མ་རེད། ཨ་རི་གིས་ཤེས་ཀྱི་མ་རེད། རྒྱ་ནག་དང་རྒྱལ་སྤྱི་ནང་གི་ཚོང་འབྲེལ་དཔལ་འབྱོར་ཆབ་སྲིད་ཀྱི་འབྲེལ་བ་འདི་གི་ཐོག་ནས་རྒྱ་ནག་ནང་ལོགས་ལ་འགྱུར་བ་འདི་འདྲས་ཅིག་གི་ལྟ་དགོས་ཡ་ཅིག་རེད། དེའི་འགྱུར་ལྡོག་འདི་གི་ཐོག་ནས་རྒྱ་ནག་དང་རྒྱ་གར་བར་གྱི་འབྲེལ་བ་ག་རེ་ཆགས། རྒྱལ་ཁབ་དེ་ཚོ་རྒྱལ་ཁབ་མང་ཆེ་ཅིག་གིས་སོ་སོའི་ཆབ་སྲིད་ཁེ་ཕན་འདི་ཨང་དང་པོ་བཞག་འདི་ནས་བོད་པའི་འཐབ་རྩོད་འདྲ་བོ། ད་ལྟ་ཤར་ཏུར་ཀི་སི་ཐན་གྱི་འཐབ་རྩོད་འདྲ་བོ་འདིའི་བརྒྱུད་ནས་ཁོང་ཚོ་ལ་ཁེ་བཟང་ག་རེ་ཡོང་གི་འདི་ལྟ་དེ་ངས་ཟེར། ཨ་རི་ཡིན་པ་ཡིན་ནའི་རྒྱ་མིས་བོད་ལ་དང་པོ་ཐོག་མར་བཙན་འཛུལ་བྱས་པའི་སྐབས་ལ་54་ནས་མར་བརྩིས་ཡོང་དུས་CIA་གིས་བོད་པའི་དམག་མི་ལ་ཡ་སྦྱོང་བརྡར་སྤྲད་ཡ་དང་ལག་ཆ་སྤྲད་ཡ་དེ་འདྲ་བྱས་རོགས། ཁོ་ཚོ་བོད་པར་དགའ་དྲགས་ནི་མ་རེད། དམར་ཤོག་གི་ནུས་པ་འདི་མུ་མཐུད་བྱས་ཤུགས་ཆེན་པོ་མ་ཆགས་ཡའི་དོན་དག་ལ་བོད་པ་ལ་ཨ་ནི་ཨོ་ད་འཛིང་འཛིང་ངས་མེ་མདའ་སྤྲད་པ་ལབ་རྒྱུ་འདི་རེད། རེད་བ། བྱས་ཙང་ང་ཚོས་རྒྱབ་སྐྱོར་ལབ་ཡ་འདི་ཚིག་ཅིག་ཡོད་རེད་བ། རྒྱབ་སྐྱོར་ལབ་ཡ་འདི་བསམ་པ་རྣམས་ལ་སྐད་ཆ་མ་རེད། ཆབ་སྲིད་ཁེ་ཕན་རང་། དེ་འདྲའི་བྱེད་བཞིན་བལྟས་ཡོད་ན། ང་རང་ཚོ་ལ་ཡང་ཆབ་སྲིད་ཀྱི་ཁེ་ཕན་ག་རེ་འདུག་འདིའི་ཆབ་སྲིད་ཁེ་ཕན་ག་ནས་འགྲུབ་དགོས་འདུག་འདི་བལྟས་ན་ཨ་ནི་ཏན་ཏན་ང་ཚོ་མདུན་ལ་འགྲོ་ཐུབ་ཀྱི་རེད། འདི་མིན་པ་བྱས་རྒྱབ་སྐྱོར་བྱེད་ཀྱི་རེད། རྒྱབ་སྐྱོར་སྦྱིན་བདག་བྱས་པ་ནང་བཞིན་རྒྱབ་སྐྱོར་བྱེད་ཀྱི་རེད། རྒྱབ་སྐྱོར་བྱེད་ཀྱི་རེད་སྒུག་བསྡད་ན་ཨ་ནི་དོན་དག་རྩ་བ་ཉིད་ནས་འགྲུབ་པའི་སྐབས་ཡོད་མ་རེད། འདི་སོང་ཙང་ད་ཁྱེད་རང་ཚོ་ད་ལྟ་དེ་ནུབ་ཕྱོགས་རྒྱལ་ཁབ་འདི་ཡང་ལྷག་པར་དུ་ཡར་ཐོན་ཆེ་ཤོས་བྱས་པའི་དཔལ་འབྱོར་ཡག་པོ་ཡོད་པའི་གི་ལུང་པ་འདི་འདྲས་ཞིག་ཡོད་པ་སོང་ཙང་། རྒྱབ་སྐྱོར་ལབ་པའི་སྐབས་ལ་ཅིག་སྦྱིན་བདག་ཅིག་ཡ་ང་སྙིང་རྗེ་བྱས་པའི་གི་ད་མི་སྒེར་གྱི་ཐོག་ནས་ཏན་ཏན་ཡོང་གི་ཡོད་རེད། ད་མི་དེ་འདྲ་ཡོད་བསམ་པ་རྣམ་དག་གི་ཐོག་ནས་སོ་སོའི་སྒེར་ཁེ་ཕན་རྩ་བ་ཉིད་ནས་མ་བྱས་པ་བྱས་བྱས་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་བྱེད་ཡ་ཨ་ནི་ངོ་རྒོལ་སྐད་འབོད་ལས་ཧུར་ཐག་མ་ཐག་ཡོང་མཁན་དེ་འདྲ་ཡོད་རེད། ད་དེ་ཚོ་ཕྲན་སྒེར་གྱི་རང་རེད། ཡིན་ནའི་གཞུང་གི་ཐོག་ནས་ཅིག་རྒྱབ་སྐྱོར་བསམ་བཏང་གི་ཡིན་ན་ཁོང་ཚོའི་ཁེ་ཕན་ག་པར་འདུག་བས། ཁོང་ཚོའི་ཁེ་ཕན་འདི་ཕར་བཤད་ནི་ཨ་ནི་བེད་སྤྱོད་བཏང་ཡ་ག་རེ་ཡོད་མེད་འདི་ལྟ། ཁོང་ཚོའི་ཁེ་ཕན་ག་པར་འདུག་བས། འདི་བལྟས་ནི་འདི་བརྒྱུད་ནས་ང་ཚོ་ལ་ག་ཚོད་ཅིག་ཤེས་ས་རེད། ག་ཚོད་ཅིག་བྱེད་ཐུབ་ས་རེད། ཡང་ན་མདུན་ལ་མ་ཐུབ་ནས་རྒྱབ་ལོགས་ནས་ཐབས་ཤེས་རུ་ཅིག་ག་རེ་བྱས་འདུག་གས། ར། ཨོ་འདི་འདྲའི་འདྲ་བོ་ཅིག་བྱེད་ཐུབ་ན་ཨ་ནི་ཏན་ཏན་ཨ་ནི་ང་ཚོ་ད་ལྟ་ཅིག་སློབ་སྦྱོང་བྱས་ཡོད་ནའི་རེད། ནུབ་ཕྱོགས་རྒྱལ་ཁབ་སླེབས་ཡོད་ནའི་རེད། འདི་དོན་དག་འགྲུབ་རེད། འདི་མ་ཡིན་པ་ཅིག་རྒྱབ་སྐྱོར་བྱེད་ཀྱི་རེད་ལབ་ནས་ཅིག་ད་ཞལ་འདེབས་སློང་པ་ནས་ཞིག་སྒུག་བསྡད་ན་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། བྱས་ཙང་ད་ཁྱེད་རང་ཚོ་ད་ཅིག་ལོ་གཞོན་པ་མང་པོ་འདུག་འདིའི་གི་ཆབ་སྲིད་ཁེ་ཕན་རང་གི་ཐོག་ནས་བོད་པའི་འཐབ་རྩོད་ལ་ཡ་ཁེ་ཕན་འགྲོ་ཅིག་ག་ནས་འགྲུབ་དགོས་ཀྱི་འདུག་གས། གཞན་པ་གས་མེད་ནས་རྒྱལ་དར་སྒྲེང་འཛུགས་ཅིག་བྱེད་ཐུབ་ས་རེད། གཞན་པ་གས་མེད་ནས་སློབ་གྲྭའི་ནང་ལོགས་བོད་ཀྱི་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་གྱི་ཀློག་དེབ་ཅིག་བཅུག་ཐུབ་ས་རེད་པས། དཔེ་མཛོད་ནང་ལོགས་ལ་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་གྱི་དཔེ་མཛོད་ཅིག་བཅུག་ཐུབ་ས་རེད་པས། དབྱིན་ཇིའི་སློབ་གྲྭའི་འདི་ནང་ལོགས་ལ་སུད་སི་དང་དེ་ལེག་ཅན་སི་ཊན་ཁྱེད་རང་ཚོ་སློབ་གྲྭའི་འདི་ནང་ལོགས་ལ་ཅིག་གི་རྒྱལ་དར་མང་པོ་ཡོད་པའི་ནང་ལོགས་བོད་ཀྱི་རྒྱལ་དར་ཅིག་སྒྲེང་འཛུགས་ཕར་ལ་བཅུག་ཐུབ་ས་རེད་པས། འདི་ནང་ལོགས་ལ་ཡ་སྨོན་ལམ་ཅིག་ཞལ་འདོན་ཅིག་སྐྱོར་ཐུབ་ས་རེད་པས། ཐུང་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 འདི་འདྲས་འདི་འདྲས་འདི་འདྲས་བྱས་ནས་འབུད་རྒྱག་བཏང་གི་བཏང་གི་བྱས་ན་ཏན་ཏན་ཐབས་ཤེས་ཅིག་ཡོད་རེད། འདི་ང་ཚོ་ཚང་མས་ཀྱི་བྱེད་ཐུབ་ཡས་ཡོད་རེད། བྱེད་མ་བྱེད་ཟེར་མཁན་དེ་སོ་སོ་རེད་ད། སོ་སོ་སེམས་ཤུགས་ཆེ་ཆུང་དང་སོ་སོའི་ངོས་ནས་ད་བློས་བཏང་བྱེད་ཐུབ་མ་ཐུབ་རེད་ད། ཡིན་ནའི་བྱེད་ཡ་གོ་སྐབས་ཡོད་པ་དེ་ཚང་མ་ལ་ཡོད་པ་དེ་100%་རེད། བྱེད་མ་བྱེད་ཟེར་མཁན་དེ་སོ་སོ་རེད། གོ་སྐབས་ཡོད་རེད་ད་100%། འདི་ལབ་དུས་ཡང་བྱེད་ཐུབ་མ་སོང་མ་རེད་ད། མ་བྱེད་མ་བྱེད། མ་བྱེད་ན་མ་བྱེད་རང་རེད་རོ། འདི་མ་གཏོགས་གོ་སྐབས་ཚང་མ་ལ་100%་ཡོད་རེད། བྱས་ཙང་བློས་བཏང་ཏོག་ཙམ་བྱེད་དགོས་ཀྱི་རེད། བོད་པའི་འཐབ་རྩོད་དོན་དག་ལ་གཅིག་ནས་དངུལ་བཟོ་གི་ཡོད་རེད། ཨ་ནི་མི་འགའ་ཤས་ཕལ་ཆེར་ཉི་མ་ལྔ་ཉི་མ་དྲུག་ཉི་མ་བདུན་ལས་ཀ་བྱེད་མཁན་དེ་འདྲས་ཡོད་ཀྱི་རེད། ཡིན་ནའི་ཏོག་ཙམ་སོ་སོ་ལ་གུང་སེང་གཅིག་བྱས་སོ་སོ་ལ་གུ་ཡངས་ཏོག་ཙམ་བྱས། ཨ་ནི་ཏོག་ཙམ་ཅིག་འཐབ་རྩོད་རང་གི་དོན་དག་ལ་ཉི་མ་གཅིག་གཉིས་བཞག་ན་ཡག་པོ་ཡོད་རེད། ཚོགས་འདུ་ལ་འགྲོ་ཡ། ཅིག་ལས་འགུལ་ལ་མཉམ་ཞུགས་བྱེད་ཡ། ཨ་ནི་མཚམས་རེ་མོག་མོག་བཟོ་དགོས་ཡ། མཚམས་རེ་གཞས་འཁྲབ་དགོས་ཡ། མཚམས་རེ་ཞལ་འདོན་སྐྱོར་དགོས་ཡ། རོ། མཚམས་རེ་ཞུ་གཏུག་རྒྱབ་པའི་ཆེད་དུ་མི་དེ་ཐུག་ཡས་ལ་ཅིག་ཕྱུ་པ་རེ་ཅིག་གོན་ཡག་པོ་ཅིག་གོན་བྱས་ཅིག་ག་ལ་བ་རེད། འཇར་མན་སྐད་ཅིག་ག་ལ་བ་རེད། ཅིག་སྐྱབས་བཅོལ་ཅིག་ཡག་པོ་ཡིན་བྱས་ཅིག་རོ། དེ་ཚོ་ཡིན་པས་ནི་དཔེ་ཕན་ཐོགས་ཀྱི་ཡོད་རེད། བྱས་ཙང་ཅིག་ལམ་སང་ལས་འགུལ་ཆེན་པོ་གང་མེད་ནས་ཆུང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 ་དེ་འདྲ་ལ་མཉམ་ཞུགས་བྱས་བྱས་ཨ་ནི་མདུན་སྐྱོད་བྱེད་དགོས་ཡ། འདི་ཚོ་ལ་ཡ་མཚམས་རེ་གཅིག་བྱས་ན་དེ་ཉི་མ་གཅིག་གླ་ཆ་དེ་རག་གི་ཡོད་ཀྱི་མ་རེད་དེ། བློས་བཏང་བྱས་ནས་རྒྱལ་ཁབ་དང་མི་རིགས་དོན་དག་ཡིན་བསམ་བྱས་ར། ཨ་ནི་གཞན་པ་ཁེ་བསམ་བཏང་དུས་དེ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་86ཡིན་ནས་ད་དུང་སྐུ་ངལ་ག་ཚོད་སྐྱོན་གྱི་འདུག་ག་འདི་མ་བྱས་པ་བྱས་པ་ར། ང་ཚོ་རྒྱལ་བ་རིན་པོ་ཆེ་ཡག་པོ་ཚང་མས་ལབ་དགོས་ར། དངོས་སུ་བྱས་པའི་སྐབས་ལ་ཡ་སོ་སོའི་ཉི་མ་གཅིག་གི་གླ་ཆ་དེ་བློས་མ་ཐུབ་པ་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་རྩ་ཆེ་ལབ་ན། མ་ཡིན་འགྲོ་བ་བྱ་ཡ་ཉེན་ཁ་འདུག་རེད་བ། བྱས་ཙང་དཀའ་ལས་རྒྱབ་དགོས་ཀྱི་རེད། དཀའ་ལས་རྒྱབ་པའི་དུས་ཚོད་རེད། གོ་སྐབས་ཡོད་རེད་ཟེར་བྱས་ཨོ་དེ་འདྲ་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ང་ཚོ་མཐའ་མ་ཡིན་རོ། ད་ནི་ཚེས་དྲུག་པ་ལ་ཁང་པ་ཡར་རྩིས་སྤྲད་ཡོད། དང་པོ་བྱས་ཨ་ནི་ཡོ་གི་ས་ཡུ་རོབ་ནང་ལ་ཡང་ཡང་ནས་ཡང་དུ་ཕེབས་ཐུབ་མེད་ཙང་ད་འདི་ངའི་རེ་བ་རང་ཡིན། གལ་སྲིད་ཨིན་ཡིག་ཆེད་དུ་མ་ད་ལྟ་དེ་བསམ་བློ་ཡ་གཞོན་སྐྱེས་ཚོ་ལ་ཡ་ཕན་ཡག་པོ་བྱུང་སོང་རེད་བསམ་གྱི་འདུག་ང་ཚོ་དེ་གས་ང་ཚོ་གི་བོད་རིགས་སུ་དང་སུ་ཡིན་པ་ཡིན་ནའི་ཨིན་ཇི་ནང་པོ་ ཡང་ང་ཚོའི་བོད་པ་གཞོན་སྐྱེས་ད་མང་པོ་ཞིག་ཕྱི་རྒྱལ་ལ་ཡོད་རེད། ད་ག་ནང་བཞིན་གྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཚང་མ་སློབ་སྦྱོང་ཡིན་ན་ག་ལ་གང་འཚམ་ཅིག་རག་བསྡད་ཡོད་རེད། ཡིན་པ་ཡིན་ནའི་དེ་རིང་ཁ་སང་སྤྱི་ཚོགས་ནང་ལོགས་ལ་ཅིག་མི་རྒན་པ་དང་མི་དེ་ཐོན་ཤུལ་ཡོད་རྒྱུ་དེ་འདྲས་བཀའ་མོལ་ཞུ་དུས་ཙམ་པ་ཨོ་མི་དེ་སློབ་གསོ་དེ་འདྲས་ཞིག་ནས་ཐོན་ཡོད་པ་རེད། མི་དེ་དེ་འདྲས་ཞིག་ཐོན་མ་རེད་ཟེར་གྱི་ཡོད་རེད་ཟེར་གྱི་ཡོད། འདིའི་ལམ་ཁ་ཐོག་ལ་ཡང་ལམ་སང་དུ་སོ་སོའི་བརྟག་དཔྱད་མ་བྱས་པ་དང་འདུག་ཞུ་ཡ་ཡིན། འདིའི་ཐོག་ཡིན་པ་ཡིན་ན་དེ་རིང་ངས་ཀྱི་ད་ཁྱེད་རང་ལ་རེ་སྐུལ་ག་རེ་ཞུ་ཡ་ཡིན་ཟེར་ན། འཐབ་རྩོད་ལ་སོ་སོའི་ངོས་ནས་ཆ་རྐྱེན་ག་རེ་ཞིག་ཚང་དགོས་ཀྱི་ཡོད་རེད། འོ་དེ་ལ་ཁྱེད་རང་གིས་དེ་རིང་དེ་དགེ་རྒན་སྤྱིར་བཏང་གི་ཨ་ནི་གཞོན་སྐྱེས་ཚོ་ལ་ཡང་ཨ་ནི་བཀའ་སློབ་ཞིག་གནང་རོགས་གནང་ཞུ། ཐུགས་རྗེ་གནང་། ལགས་སོ། ད་སྤྱིར་བཏང་སྤྱི་ཚོགས་ནང་ལོགས་ལ་ཡ་ལས་ཀ་བྱེད་སྟངས་སྣ་མི་འདྲ་མང་པོ་ཅིག་ཡོད་རེད། ལྷག་པར་དུ་མང་པོ་ཅིག་གིས་ད་ང་ཚོ་ལ་གཞུང་ཡོད་རེད། ཁོང་ཚོས་ཅིག་བྱེད་ཀྱི་རེད་བསམ་ཡས་ཀྱི་རེ་བ་བཅོལ་ཏེ་ཡ། འགའ་ཤས་ཀྱིས་ད་ཁོང་ཚོ་ཅིག་གི་མི་བསྐོས་བཞག་པ་དེ་འདྲས་ཡོད། ཁོང་ཚོས་གླ་ཆ་སྤྲད་བཞག་པ་རེད། ཁོང་ཚོས་བྱེད་ཀྱི་རེད་དེ་འདྲས། ཡིན་པ་ཡིན་ནའི་གཞུང་གིས་འཐུས་ཤོར་འགྲོ་གི་ཡོད་རེད། མ་བྱེད་ཡ་དེ་འདྲས་ཡོད་རེད། ཚང་མ་ལ་ཁྱབ་ཀྱི་ཡོད་མ་རེད། གླ་ཆ་སྤྲད་པའི་གི་ནི་ལས་བགོས་བརྒྱབ་པ་ཡིན་ནའི་མཚམས་མཚམས་ལྷག་བསྡད་མཁན་དཔེ་མང་པོ་ཡོད་རེད། ལྷག་པར་དུ་ད་འཛམ་གླིང་ནང་ལོགས་དེང་སང་ཡིན་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་ཡིན་ནའི་རེད། ཁོར་ཡུག་སྲུང་སྐྱོབ་ཡིན་ནའི་རེད། དེ་ཚོ་ཕྲན་ལ་ཡ་ཧ་ལམ་ལག་པ་འཆང་མཁན་མེད་པ་འདྲ་ཅིག་ཡོད་ན། འདི་སྒང་ལ་རྡོག་རྡོག་ཁེ་ཕན་ཟེར་མཁན་མེད་པ་སོང་ཙང་ཨ་ནི་མི་མང་པོ་ཅིག་གིས་མདུན་སྐྱོད་བྱས་བྱས་དང་དུ་བླངས་བྱས་འགྲོ་དགོས་ཡ་ལས་ཀ་བྱེད་དགོས་ཡ་དེ་འདྲའི་ལས་འགུལ་པ་མང་པོ་ཐོན་གྱི་ཡོད། ཨེག་ཊི་བི་སི་དེ་འདྲའི་མང་པོ་ཐོན་གྱི་ཡོད། ད་ང་ཚོའི་བོད་པའི་འཐབ་རྩོད་ནང་ལ་ཁོ་ཨེག་ཊི་བི་ཛིམ་ལ་ནི་ལས་འགུལ་གཅིག་པོ་མ་ཡིན་པ་འཐབ་རྩོད་པ་ཆགས་འགྲོ། ད་ནི་ང་ཚོའི་ལས་ཀ་འདི་གཅིག་གི་ཉི་མ་གཅིག་གཉིས་ཅིག་བྱས་ནས་ཨ་ནི་ཆུ་གཙང་མ་བཟོ་ཡ་འདྲ་བོ་ཅིག་དང་ཉི་མ་གཅིག་གཉིས་བྱས་ནས་ཤིང་སྡོང་འགའ་ཞིག་བཏབ་བྱས་དོན་དག་འགྲུབ་ཡས་མ་རེད་བ། ང་ཚོ་ལས་ཀ་བྱེད་ཡ་འདི་བོད་རྒྱལ་ཁབ་མི་རིགས་ད་ལྟའི་གནས་སྐབས་ལ་རྒྱ་མིའི་བཙན་གནོན་འོག་ལ་ལྷག་པ་མ་ཚད་བོད་ནང་གི་ཨ་ནི་འབོད་སྒྲ་འདི་རྒྱལ་སྤྱི་ནང་ལ་མ་ཁྱབ་པ། མ་སླེབས་པ། མ་སླེབས་པ་མ་ཚད་བོད་ནང་ལ་ཛ་དྲག་གི་གནས་སྟངས་ཆགས་བསྡད་ཡ། ང་རང་ཚོ་ཡིན་པ་ཡིན་ནའི་སླད་ད་ཕྱིའི་རྒྱལ་ཁབ་རང་དབང་ལུང་པ་ནང་སླེབས་ཡོད་ནའི་སོ་སོའི་གི་ཅིག་མི་རིགས་ཀྱི་ངོ་བོ་ཡིན་ནའི་ལ་རྒྱ་ཡིན་ནའི་རེད། ཅིག་ཉམས་རྒུད་འགྲོ་གི་འདུག་བསམ་པའི་གི་སེམས་འཚབ་ཡོང་དགོས་པའི་གནས་སྟངས་དེ་འདྲའི་ཅིག་ལྷག་བསྡད་ཡོད། དེ་མ་སོང་ཙང་ང་ཚོ་འདིའི་ནང་ལ་ལས་འགུལ་བྱེད་ཡ་ང་ཚོ་ཚང་མ་ལས་འགན་ཆགས་བསྡད། བྱས་ཙང་དེ་མ་སོང་ཙང་ཨང་དང་པོ་འཐབ་རྩོད་པ་ཅིག་ལ་ཨང་དང་པོ་དེ་ཅིག་གི་སོ་སོའི་འཐབ་རྩོད་ག་རེ་ཡིན་པ་ནི་འདིའི་སྐོར་ལ་ཡང་ཡག་པོ་ཅིག་ཤེས་དགོས་ཡ་དེ། གནས་ཚུལ་ཤེས་ཡ་ཅིག་ལོ་རྒྱུས་རྒྱུས་ལོན་བྱེད་ཡ་དེ་དེ་གལ་ཆེན་པོ་རེད། གནས་ཚུལ་ཤེས་པ་དང་ལོ་རྒྱུས་རྒྱུས་ལོན་བྱས་ཡོད་ན་ཨ་ནི་གཞི་ནས་སེམས་པའི་ནང་ལ་ཡ་ངེས་པ་ཅིག་རྙེད་ཀྱི་རེད། འདི་བདེན་པ་རེད་འདུག་ད་འདིའི་དངོས་གནས་ཁོ་རང་རྩོད་དགོས་ཀྱི་འདུག་བསམ་ཡས་ཀྱི་ངེས་པ་ཅིག་རྙེད་ཀྱི་རེད། གཞན་པ་ང་ཚོ་བོད་པ་རེད། ཨ་ནི་རྒྱལ་དར་གྱིས་ཨ་ནི་དེ་རིང་སུམ་ཅུ་པའི་ཕ་མེས་ཀྱི་རྒྱུ་ལབ་སོ་སོས་འགྲོ་བསྡད་པ་ཅིག་ཨ་ནི་ཚུར་ལོག་ཡོང་དུས་ཅིག་ལོག་པ་རང་མ་གཏོགས་ཅིག་སོ་སོ་ལ་དངོས་གནས་ཁོ་རང་ཅིག་ངེས་པ་མ་རྙེད་པ་བྱས་བྱས་ཡིད་ཆེས་མ་སླེབས་བྱས་ཏེ་ཨ་ནི་ཞོར་འདེགས་ལ་ཆགས་བསྡད་ཡ་འདི་འདྲའི། ད་སྤྱི་ཚོགས་ནང་ལོགས་ལ་ཡ་སེམས་སྐྱོ་བ་ཅིག་ལ་ཨེ་འདྲ་མང་པོ་ཅིག་ཆགས་བསྡད་ཡོད། འཐབ་རྩོད་རང་ངོ་མ་ཤེས་པ་བྱས། འདི་གི་ཛ་དྲག་གནས་སྟངས་ག་འདྲ་རེད་འདུག་འདི་གི་བདེན་པའི་གནས་ལུགས་འདི་མ་ཤེས་པ་བྱས་ནས་ཨ་ནི་འདི་ག་ལ་ཡ་ཡིད་ཆེས་མ་བྱུང་བ་བྱས། ཡིད་ཆེས་བྱུང་ན་ག་རེ་ཡིན་ན་ཡག་པོ་ཅིག་བྱེད་རོགས། བྱས་ཙང་འདི་འཐབ་རྩོད་ལ་རྒྱུས་ལོན་ལོ་རྒྱུས་ཀྱི་རྒྱུས་ལོན། འཐབ་རྩོད་ལ་ཡ་ངོ་ཤེས་བྱས་ཨ་ནི་ངེས་པ་རྙེད་ཐུབ་ཡས་ཀྱི་ནུས་པ་ཅིག་སླེབས་ཐུབ་ཡས་དེ་འདི་གལ་ཆེ་ཤོས་རེད། དེ་འདྲའི་གི་ངེས་པ་ཅིག་རྙེད་ཡོད་ན་སུ་གང་ལབ་དགོས་མ་རེད། དང་དུ་ལེན་ནས་བྱེད། བྱས་ཙང་འདི་དང་པོ་འདི་འོ་དེ་རེད་ཤག་ལོ་རྒྱུས་ཡག་པོ་ཤེས་དགོས་ཡ། གནས་སྟངས་ཡག་པོ་ཤེས་དགོས་ཡ། དོ་སྣང་བྱེད། ཨ་ནི་འདི་གི་རང་བཞིན་གྱི་སེམས་པའི་ནང་ལོགས་ལ་ཡ་སེམས་ཁྲལ་ཅིག་དང་ཨ་ནི་ཅིག་གི་དངངས་འཚབ་འདྲ་བོ་ཅིག་སླེབས་བྱས་ཨ་ནི། ལས་ཀ་བྱེད་པའི་སྐབས་ལ་འོ་འདི་ལ་གཞི་ནས་ང་ཚོ་སེམས་ཤུགས་ལབ་ཀྱི་རེད་བ། ད་སེམས་ཤུགས་འདུག་སེམས་ཤུགས་བྱེད་ཀྱི་འདུག་ཟེར་བ་འདི་རེད་བ། བྱས་ཙང་ཨང་དང་པོ་དེ་འདི་རེད། གཉིས་པ། ད་ལས་ཀ་བྱེད་པའི་སྐབས་ལ་ཨ་ནི་མཐོ་ཚོད་དམའ་ཚོད་དོན་དག་འགྲུབ་ཚོད་མ་འགྲུབ་ཚོད་དེ་ཡོང་གི་རེད། དེ་ཡོང་གི་རེད། དེ་རང་བཞིན་རེད། ལས་ཀ་ག་རེ་བྱས་ནས། དོན་དག་འགྲུབ་པ་མ་འགྲུབ་པ། ཨ་ནི་མཚམས་རེ་ལས་ཀ་འདྲ་བྱེད་པའི་སྐབས་ལ་ཡང་དོན་དག་མ་འགྲུབ་མི་གཞན་པ་གིས་ཆེད་ལས་རྒྱབ་ངོ་ཚ་པ་པའི་འདི་འདྲས་ཡོང་གི་ཡོད་མ་རེད། སྤྱི་པའི་དོན་དག་ལ་ཞབས་ཞུ་རེད། དེ་ཡོད་མ་རེད། ནོར་འཁྲུལ་ཡོང་གི་རེད། མཚམས་རེ་ད་ལྷག་པར་དུ་ལོ་གཞོན་པ་ཡིན་ན། སྤྱི་ཚོགས་ནང་ཚང་མའི་མདུན་ལ་ཐོན་བྱས་བོད་སྐད་ གཙང་མ་ཞིག་རྒྱབ་བྱས་སྐད་ཆ་བཤད་ཅིག་འཚབ་འཚབ་ཡོང་བ་ཞིག་ད་འདི་ལེན་པོ་མི་འདུག་བསམ་ཡས་འདི་འདྲས་ཡོང་གི་རེད། ཁྱད་ཡོད་མ་རེད། ཡིན་ནའི་སྦྱང་གིན་སྦྱང་གིན་ཕྱིན་ན་ཏན་ཏན་ཤེས་ཀྱི་རེད། ང་རང་སྔོན་མ་ད་ལྟ་ཕ་གི་ལོ་ཡོ་ལ་མཐོ་རིམ་སློབ་གྲྭ་མ་དྲ་སི་སློབ་སྦྱོང་བྱེད་པའི་སྐབས་ལ་ཐེངས་མ་གཅིག་བེ་ལུག་བེ་ལ་ཡ་ཞལ་འདེབས་སློང་བར་འགྲོ་གི། སོ་སོ་སྒེར་སྦྱིན་པ་ཡིན་ན་སྒོར་མོ་གཅིག་ཡང་སློང་ཡ་ངོ་ཚ་ཟེར། སྒེར་ངོས་ནས་འཐབ་རྩོད་ཀྱི་དོན་དག་ལ་འདི་སྐབས་ལ་ང་ཚོ་སློབ་ཕྲུག་ཚོགས་པ་ཞིག་བཟོས་ཡོད། སློབ་ཕྲུག་ཁོ་རང་མང་པོ་ཞེ་དྲག་མ་རེད། 15 20་ཙམ་མེད། ཡིན་པ་ཡིན་ནའི་ད་ང་ཚོས་ཀྱི་མ་དྲ་སི་ནང་ལོགས་ལ་སློབ་ཕྲུག་གི་རེད་སློབ་སྦྱོང་བྱེད་ཀྱི་ཡོད་རེད། འདི་སྒང་ལ་ཡང་བོད་དོན་ལས་འགུལ་བྱེད་དགོས་སོང་ཙང་དངུལ་འདང་གི་མེད་པ་སོང་ཙང་ང་ཚོ་བེ་ལུ་ཀུ་པི་དང་ཧུན་སུར་ཀོ་ལེ་གྷལ་དེ་གང་ཚང་སྐོར་ར་ཡག་བྱས་ནས་ཚུར་ལོག་ཡོང་དུས་དངུལ་གང་ལ་གང་འཚམ་ཅིག་ཞལ་འདེབས་བྱས་བྱས་འཁྱེར་ཡོང་བ་འདུག་དེ་དུས་ད་ཞལ་འདེབས་སློང་བ་དང་པོ་ཡིན། ཨ་ནི། ངོ་ཚ་ཡ་ཁ་སྐྱེངས་པོ་ཡོང་གི་འདུག་བསམ་ཡ་བསམ་བློ་འདི་ནས་བྱས་ནས་གཞུག་ལ་ལས་ཀ་ག་རེ་བྱུང་བ་འདི་ཡག་པོ་བྱུང་སོང་བསམ་ཡ་གི་སྤོབས་པ་སྐྱེ་ཡ་བར་དུ། ཟླ་བ་གཅིག་གཅིག་དང་ལྷག་ཙམ་ནང་ལ་ཡ་བསམ་བློ་ཁོ་འགྱུར་བ་ཐེབས་སོང་། དེ་དུས་མི་འགའ་ཤས་ཅིག་གིས་ད་ཞལ་འདེབས་སློང་བའི་སྐབས་རེད་ད། སྤྲད་ཡ་སྒོར་མོ་5་ཅིག་མ་གཏོགས་ཡོད་མ་རེད། བཀའ་བཀྱོན་ཡག་ད་ཅིག་བཏང་ཡོད། ཁྱེད་རང་ཚོ་མཐོ་རིམ་སློབ་གྲྭའི་ཕྲུ་གུ་ཞིག་ཡིན་མདོག་མདོག་བྱས། ཨ་ནི་དུག་ལོག་གོན་དང་ཏག་ཏག་ལབ་ཡ་དང་ནི་ཁྱེད་རང་ཚོ་བོད་སྐད་ཡག་པོ་མི་འདུག་ལབ་ཡ་དང་བཀའ་བཀྱོན་ཡག་ནས་བྱས་ནས་དེ་ཕ་གི་ལ་ཡ་དེ་ད་སྒོར་མོ་5་ཡིན་ན་ད་མོ་གོ་མོ་དེ་ནི་ཉར་དེ་ལབ་ཡ་ལབ་དགོས་ཡ་དེ་འདྲས། ཨོ་དེ་འདྲས་ཡོང་གི་འདུག་ཉམས་མྱོང་དེ་འདྲས་ཡོང་གི་ཡོད་རེད་ད་ལོ་གཞོན་པ་ལ། ག་ན་ལོ་གཞོན་པ་གིས་ལོ་གཞོན་པ་ལ་ཡ་ག་རེ་ཡོད་རེད་ཟེར་ན་བསམ་བློ་གཙང་མ་ཡོད། རྒྱལ་ཁབ་མི་རིགས་དོན་དག་བྱེད་ཀྱི་ཡིན་བསམ་པའི་གི་བསམ་བློ་གཙང་མ་ཡོད། གྲ་སྒྲིག་ཡོད། ཁོ་ལ་ཡང་གཅིག་གི་ཉམས་མྱོང་ཞེ་དྲག་བཤད་ཡ་ཡོད་མ་རེད། ལོ་རྒྱུས་ཞེ་དྲག་བཤད་ཡ་ཡོད་མ་རེད། ཚང་མ་སྦྱང་ཡ་རེད། ཡང་འདི་འདྲའི་བྱེད་མཁན་གཅིག་གི་ལ་ད་གཅིག་གི་བསམ་པ་རྣམ་དག་བྱེད་མཁན་གཅིག་ལ་ཡང་ཨ་ནི་བཀའ་བཀྱོན་རེ་དང་ཨ་ནི་གཅིག་གི་ཁོ་ལ་ཞབས་འདྲེན་ཞུ་དགོས་ན་མི་འགའ་ཤས་རྣམ་རྟོག་རེད་ཟེར་ཏེ་མ་འོངས་པ་བྱེད་མེད་ལ་འདི་འདྲའི་ཉེན་ཁ་ཡོད་རེད་བ། བྱས་ཙང་ལོ་གཞོན་པ་ཡིན་ན་འདི་འདྲའི་གི་དཀའ་ངལ་འཕྲད་ཀྱི་རེད། གལ་ཡོད་མ་རེད། ཨ་ནི་ཁོག་པ་ཆེ་ཞིག་ལས་ཀ་ག་རེ་བྱེད་ཀྱི་ནི་སྦྱང་གི་སྦྱང་གི་བྱེད། སྐད་བཤད་སྟངས་ཡིན་ནའི་རེད། བཀའ་མོལ་ག་རེ་དུག་ལོག་གོན་སྟངས་ཡིན་ནའི་རེད། མི་རྒན་པ་ལ་ཡ་གཅིག་གི་གུས་བརྩི་བྱེད་སྟངས་ཀྱི་ཐོག་ནས་ཚིག་སྦྱོར་གྱི་ཐོག་ནས་དེ་སྦྱང་གི་སྦྱང་གི་བྱེད། ངོ་མ་འདི་འདྲའི་སྐད་བཤད་སྟངས་གཅིག་གི་ཐོག་ནས་དཔེ་ནོར་རེད། ངས་ག་རེ་ལབ་ཟེར་ན་ཨ་ནི་ང་མ་དེ་ར་སི་བོད་རིགས་སློབ་ཕྲུག་ཚོགས་ཆུང་གི་ཨ་ནི་ཚོགས་གཙོ་ཡིན་ལབ་དགོས་རེད་བ། པི་རེ་སི་ཌེན་ཊི། ངས་འདི་ང་ཚོ་ད་དབྱིན་ཇི་སློབ་སྦྱོང་མང་བྱེད་དགོས་སོང་ཙང་པི་རེ་སི་ཌེན་ཊི་དེ་ལ་ཡ་སྲིད་འཛིན་གོ་འདུག་བ། ཨ་ནི་ང་མ་དེ་ར་སི་བོད་ཕྲུག་སློབ་གྲྭའི་ཚོགས་པའི་གི་སྲིད་འཛིན་ཡིན་ལབ། རེད་བ། ཚོགས་གཙོ་ཡིན་པ་ཚོགས་གཙོ་གི་བསམ་བློ་ཚིག་ལ་མ་གླེང་། ད་ང་གཞིས་ཆགས་སླེབས་ཨ་ནི་ཕ་གིའི་ད་ལྟ་དེང་སང་ནས་ཡོད་པ་ཡོད་རེད། བསོད་ནམས་ལགས་བསོད་ནམས་ལགས་ནས་ད་དེང་སང་དགུང་ལོ་80་ག་ཚོད་ཅིག་སླེབས་བསྡད་ཡོད་རེད། ཁོ་རང་གིས་ང་ལ་ཡ་ཨམ་ཅོག་ནང་ལ་ཡ། ཚོགས་གཙོ་རེད་ཟེར་ཞེས་གསུངས་སོང་། ཨ་ནི་ངས་སྐད་ཆ་མཇུག་མ་དེ་བཤད་པའི་སྐབས་ལ་ཡ་ཨ་ནི་འདི་འདྲའི་ཚོགས་གཙོ་ཡིན་ཟེར་ཞེས་ང་རང་ད་ག་རང་ལ་ཡ་བཟོ་བཅོས་བརྒྱབ་བྱས་སྐད་བཤད་དེ་འདྲ་བྱུང་བ། བྱས་ཙང་འདི་འདྲ་ཡོང་གི་འདུག་བ། ད་ང་དེ་ཚོ་ད་ལྟ་བོད་སྐད་ནང་ལོགས་ལ་ཡ་ཅིག་བདེ་པོ་ཅིག་རྒྱབ་ཐུབ་ཡ་ཨ་ནི་གཏིང་ཟབ་པོ་ཅིག་གོ་ཐུབ་ཡ་གི་ཚིག་སྦྱོར་འདི་བཤད་ཀྱིན་བཤད་ཀྱིན་བཤད་ཀྱིན་ལོ་25ཉམས་མྱོང་བྱས་ནས་ད་ད་འདྲ་བཤད་འདོད་ཆགས་ཡོད། བོད་སྐད་དབྱིན་ཇི་ཧིན་དི་ནང་ལ་སྐད་གསུམ་ནང་ལ་སྟབས་བདེ་ག་རེ་བཤད་དགོས་ན་ཡང་བཤད་ཐུབ་ཀྱི་རེད་ད། ཁ་སང་ཉེ་རབས་པ་གིས་ཇི་ནི་ཝ་ལ་ཡང་སྐད་བཤད་དེ་ཆ་ཚང་དབྱིན་ཇི་ནང་བཤད་རེད། ཨ་ནི་བཤད་ཡ་འདི་ཡས་ཡང་ང་འདི་མེད་ཅིག་གྲ་སྒྲིག་ཞུ་བྱེད་དགོས་ཞེས་དང་ག་རེ་བཤད་དགོས་འདུག་ཅིག་ཚབ་ཡ་འདི་འདྲ་ཙམ་ཉན་ནས་ད་ལྟ་བཤད་ལ་ནི་ཆུ་ཚོད་1བཤད་ལ་ནི་ཤེས་ཀྱི་རེད། སྐར་མ་2ནས་བཤད་སེ་ཀན་30ནང་མ་གཏོགས་མེད། འདི་བཤད་ལ་ནི་ངས་བཤད་ཐུབ་ཀྱི་རེད། འདི་ཉམས་མྱོང་རེད་བ། བྱས་ཙང་ཉམས་མྱོང་ཟེར་མཁན་འདི་བསགས་ཡ་འདུག་བ། འདི་ཉམས་མྱོང་ག་འདྲ་ཟེར་ན། མཐོ་རིམ་སྔོན་མ་TCV སློབ་གྲྭའི་སློབ་ཕྲུག་ཡིན་པ་སོང་ཙང་སློབ་གྲྭའི་ནང་ལོགས་ལ་ཡ་ད་གཏམ་བཤད་བྱེད་ཡ་གི་འདི་མི་གི་ལག་ཆ་ཡོད་ན་མེད་ན་མིའི་བསམ་བློ་བསྒྱུར་བཅོས་བཏང་ཡ་ལ་ཡ་ལག་ཆ་ཡོད་ན་མེད་ན་རེད་འདུག་བསམ་བྱས། སློབ་གྲྭའི་ནང་ལོགས་ལ་ཡ་གཅིག་གིས་བཤད་སྟངས་ཤེས་ནས་མ་ཤེས་ནས་ཨུ་ཚུགས་བརྒྱབ་ནས་སྡིངས་ཆ་སྒང་ལངས་བྱས་གཅིག་བཤད་གི་ཡོད་ད། དབྱིན་ཇི་ཆག་སྐྱོན་རང་བཤད་བསྡད་པ་ད། དེ་སོ་སོ་སྦྱོང་བརྡར་སྤྲད་བྱས། སྒེར་གྱི་དོན་དག་ཅིག་བྱས་ན་ད་ང་ཏོག་ཙམ་ལབ་ཐུབ་ས་མ་རེད། ཡིན་ནའི་སོ་སོ་སྦྱོང་བརྡར་སྤྲད་ནས་ང་རང་ག་རེ་ཤེས་དགོས་ཟེར་ན་མདུན་ལ་ལངས་བྱས་སྦྱོང་བརྡར་སྤྲད་ནས་དམག་མི་ནང་བཞིན་རེད་ད། སྦྱོང་བརྡར་སྤྲད་ནས་ཨ་ནི་བཤད་ཐུབ་ན་སྤྱི་ཚོགས་ལ་ཡང་འགྱུར་བ་བཏང་ཐུབ་པའི་གི་སྐད་ཆ་དེ་ནི་བཤད་ཐུབ་ཀྱི་རེད་ཟེར་བྱས། དེ་འདྲའི་གི་སྦྱོང་བརྡར་སྤྲད་ཀྱི་རེད། བྱས་ཙང་ལོ་གཞོན་པ་ཡིན་ན་སྦྱོང་བརྡར་སྤྲད་ཀྱི་སྤྲད་ཀྱི་ཉམས་མྱོང་བསགས་ཀྱི་བསགས་ཀྱི་མདུན་ལ་འགྲོ་ཡ་ཡོད་པ། དེ་རེད། ད་ལས་ཀ་བྱེད་མཁན་དེ་ཚོ་ལ་དཔེ་དཀའ་ངལ་ཡོད་རེད། མི་འཛོམས་ཀྱི་ཡོད་ན་ད་ཅིག་གྲ་སྒྲིག་ཆུ་ཡའི་གྲ་སྒྲིག་བྱས་ཡོད། ད་གློག་དར་ཁུང་ཚང་མ་གྲ་སྒྲིག་དངུལ་གྱི་ཁང་གླ་འདི་ཚང་མ་སྤྲད་ཡོད། མི་འཛོམས་ཀྱི་ཡོད་ན་བསམ་ནས་མི་མང་གིས་ ལས་འགུལ་བྱེད་མཁན་འགན་འཁྱེར་མཁན་དེ་ཚོ་ལ་ཡ་རྒྱབ་སྐྱོར་བྱེད་དགོས། མི་མང་རྒྱབ་སྐྱོར་མ་བྱས་ན་ཨ་ནི་ཁོ་ཚོ་ཁོ་རང་བྱས་བྱས་ཚོགས་འདུ་ཡང་ཁོ་ཚོས་འཛོམས། ཁོ་ཚོས་ཨམ་ཅོག་ཉན་མཁན་དེ་ཚོས་ཁོ་ཚོས་བྱས། ཨ་ནི་འདུ་ཚོགས་རྒྱག་ཡ་དེ་ཚོ་ཁོ་ཚོས་བྱས་པ་བྱས་ན་དཔེ་དཀའ་ལས་ཡོད་རེད། མི་ཚང་མ་གཅིག་གི་ཁ་ལོག་རེད་གཅིག་ཁོག་པ་ཆེན་པོ་དེ་མ་རེད་བ། འགའ་ཤས་ངུ་དགོས་དེ་འདྲའི་གནས་ཚུལ་མང་པོ་བྱུང་ཡོད་རེད་སྤྱི་ཚོགས་ནང་ལོགས། རེད་བ། བྱས་ཙང་མི་མང་གིས་ཨ་ནི་ལས་ཀ་བྱེད་མཁན་དེ་ཚོ་ལ་ཡ་རྒྱབ་སྐྱོར་བྱེད་ཡ་དཔེ་གལ་ཆེན་པོ་རེད། ད་ཁྱེད་ཧ་གོ་མ་སོང་། འདི་ནང་ལོགས་ལ་ཡ་ད་ད་ལྟ་ང་ཚོ་ལིག་སེན་སི་ཊན་བོད་རིགས་མཐུན་ཚོགས་ཀྱིས་གྲ་སྒྲིག་བྱེད་ཀྱི་ཡོད་རེད་བ། འདི་མ་ཡང་ས་ཆ་འགའ་ཤས་ལ་ཨ་ནི་གཞོན་ནུ་ཡོད་རེད། བུད་མེད་ཡོད་རེད། ཨ་ནི་ཚོགས་པ་མ་འདྲ་མ་འདྲ་མ་འདྲ་འདྲ་ཡོད་རེད། ཨ་ནི་ས་མི་ཚོགས་ཆེན་པོ་ཡོད་ན་ཡང་ཚོགས་པ་མ་འདྲ་མ་འདྲ་ཡོད་ན་ཨ་ནི་མཚམས་རེ་གཅིག་གི་ལོ་རྒན་པ་དེ་ཚོ་མ་བྱེད་ཡ་དེ་འདྲ་ཡང་མ་སད་ག་གཞོན་གཅིག་གཅིག་གི་སྐོར་སྐྱོད་འགྲོ་གི་ལབ་ན་ལོ་ཆུང་བ་དེ་འདྲ་བྱས་རོགས། ཁོ་ཚོ་ཡང་ཁོ་རང་ཚོ་བྱེད་སྟངས་མ་འདྲ་དེ་འདྲ་ཡོང་གི་འདུག་ཨ་ནི་མཚམས་རེ་ད་ང་ཚོ་བོད་གཞས་འཁྲབ་པ་ལ་ནི་ཡང་གཞས་འཁྲབ་ཤེས་མཁན་དང་བཏང་ཤེས་མཁན་དེ་ཚོ་ཁོང་འགྲོ་རོགས། ཚང་མས་བྱས་མི་འདུག་བ། དེ་ཡིན་སོང་ཙང་ལས་ཀ་བྱེད་མཁན་མ་འདྲ་མ་འདྲ་ཡོད་པའི་སྐབས་ལ་ཨ་ནི་ཡང་སོ་སོའི་དམིགས་བསལ་གྱི་འགན་འཁུར་བྱས། དཔལ་འབྱོར་འདུ་འགོད་བྱེད་ཀྱི་ཡིན་ནའི་རེད། ཡང་གཏམ་བཤད་བྱེད་དགོས་རེད། བྲིས་དགོས་ཡ་དེ་འདྲས་རེད། ཡང་མཚམས་རེ་ཡང་བོད་ཡིག་ཡག་པོ་ཡོད་དེ་ངས་དེ་འདྲས་ཡོད་རེད། ཡང་ཁོང་ཚོས་མི་གཞན་པ་ལ་བསླབ་དགོས་ཡ་དེ་འདྲས་འདུག་བྱས་ཙང་ཚང་མའི་ངོས་ནས་ཨ་ནི་གཅིག་གི་སོ་སོ་ག་རེ་ཤེས་པ་འཇོན་པ་བྱས་ན་སྤྱི་ཚོགས་དངོས་གནས་ཁོ་ལ་ཚགས་ཚུད་པོ་ཡག་པོ་ཆགས་ཀྱི། ལྟད་མོ་བལྟས་ཀྱི་བསྡད་ན་ནི་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། རེད་བ། བྱས་ཙང་འདི་ད་ཅིག་གི་ལས་ཀའི་ཉམས་མྱོང་གི་ཐོག་ནས་འདི་འདྲས་རེད། ད་མཐའ་མ་བཤད་ཡ་དེ་ག་རེ་ཟེར་ན། ད་ང་ཚོ་ད་ལྟ་འདི་ཡ་བྱེད་ཡ་དེ་ད་ལས་ཀ་ཆུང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 ་འདི་འདྲའི་ནང་བཞིན་ཚོགས་འཛོམས་ཚོགས་ཡ། མཚམས་རེ་ཡང་དེ་ད་ལྟ་ཡུལ་མི་ད་ལྟ་སུད་སི་ཁོ་རང་རང་གི་མི་རེད་མཉམ་དུ་ཁྲིད་ཅིག་སྐད་བཤད་ཡ་དེ་འདྲས་ཡོང་གི་རེད། མཚམས་རེ་གྲོས་ཚོགས་ཚོགས་མི་ཐུག་ག་འགྲོ་དགོས་ཡ། སྙན་ཞུ་རྒྱབ་དགོས་ཡ་དེ་འདྲས་ཡོང་གི་རེད། ཁ་ཅིག་ལས་ཀ་ཆུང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 ་བྱས་རོགས། ཡིན་ནའི། འདི་འདྲའི་ལོ་གཅིག་ལོ་གཉིས་ཕྱིན་ནས་ལས་ཀ་དོན་དག་འགྲུབ་ཀྱི་མ་རེད་བ། བོད་རང་བཙན་མ་བྱུང་བར་དུ། ང་ཚང་མ་བོད་ལ་ལོག་ཡ་མ་བྱུང་བར་དུ་མུ་མཐུད་ཅིག་བྱེད་དགོས་རོགས། ད་སྨྱུག་སེང་ཅིག་བྱེད་དགོས་རོགས། འདི་མ་སོང་ཙང་ཨ་ནི་ཡང་ཐོས་རྒྱ་མཐོང་རྒྱ་ཁོ་ནས་ཁྱབ་ཆེ་ཙམ་ཅིག་བསམ་བློ་བཏང་། ཨ་ནི་འདི་ནང་ལོགས་ལ་བོད་གཞུང་ཡོད་རེད། རྒྱལ་བ་རིན་པོ་ཆེའི་སྐུ་སྒེར་ཡིག་ཚང་ཡོད་རེད། གཞུང་འབྲེལ་མིན་པའི་ཚོགས་པ་མང་པོ་ཡོད་རེད། ཚང་མའི་མཉམ་དུ་འབྲེལ་བ་བྱེད་དགོས་ཡ། ཁྱེད་རང་ཚོ་ཡིན་པ་ཡིན་ན་ད་དེ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མཐུན་ཚོགས་ཀྱི་ཁྱབ་ཁོངས་ཡིན་རེད་བ། འདི་མི་ཚོ་ཚོ་ཕ་གི་ལ་ལན་འདེབས་བྱེད་དགོས་ཡ་དང་འབྲེལ་བ་བྱེད་དགོས་ཡ་འདུག་བ། བྱས་ཙང་ད་ག་ཅེ་ལས་འགུལ་པ་ཅིག་གི་འཐབ་རྩོད་པ་ཅིག་གི་བསམ་བློ་བཏང་ཡོང་དུས་རྒྱ་ཆེན་པོ་བསམ་བློ་བཏང་དགོས་ཡ། ཁོག་པ་ཡ་ཆེན་པོ་བྱེད་དགོས་ཡ། ཨ་ནི་ཆུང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 ་སྐྱོན་བརྗོད་དང་ཅིག་ཅིག་ཅིག་བྱས་ནས་ཨ་ནི་ཁོག་པ་ཆེན་པོ་བྱེད་ན། ཨ་ནི་ཚུར་སྐྱོན་བརྗོད་ཟུག་མ་རེད། ཨ་ནི་སེམས་པ་ཆུང་ཆུང་བྱས་པས་ན་ཨ་ནི་སྐྱོན་བརྗོད་དེ་ཟུག་ཨ་ནི་ཁ་རོ་ལས་ཀ་ཆེན་པོ་ཞེ་པོ་ཅིག་བྱེད། ཡང་ན་ལས་ཀ་ཆེན་པོ་ཞེ་པོ་ཅིག་བྱེད་ཡ་བྱེད། ཨ་ནི་ཁ་ལོ་རེད། སེམས་པ་དེ་ཆུང་ཆུང་ཞེ་པོ་བྱས་ཡོང་དུས་ཨ་ནི་ངུ་དགོས་ཡ་དང་ཨ་ནི་བློ་ཕམ་དགོས་ཡ། ཨ་ནི་སེམས་ཤུགས་ཆག་ནས་ད་བྱེད་ཀྱི་ཡོད་རེད་མེད་ལབ་ཡ་དེ་རེད། དགོངས་པ་ཞུ་གི་འདུག་ལབ་ཡ་དེ་རེད། དེ་འདྲས་ཡོང་གི་འདུག་བ། བྱས་ཙང་ཁོག་པ་ཆེ་ཙམ་བྱེད་དགོས་ཡ་འདི་འཐབ་རྩོད་པ་ཚང་མའི་གི་ལས་འགན་རེད། ཨ་ནི་ཡང་མི་གཞན་པ་དེ་ཚོས་མི་མང་ནང་ལ་ཡོད་མཁན་དེ་ཚོས་ལས་ཀ་བྱེད་མཁན་ལ་ཡང་ཅིག་ཁོ་ཁོ་རང་ཅིག་སྒྲུབ་ནས་མ་སྒྲུབ་ནས་ཅིག་བྱེད་ཀྱི་ཡོད་རེད། གུས་བརྩི་བྱེད་ཡ་གལ་ཆེན་པོ་རེད། གུས་བརྩི་བྱེད། ཆེ་མཐོང་བྱེད། ཨ་ནི་འདི་བྱས་ཡོད་ན་ལས་ཀ་བྱེད་མཁན་གྱིས་བྱེད་ཤག་ཤག་གྲབས་ཤག་ཤག་གཞན་པ་མི་མང་གིས་འདི་ན་རྒྱབ་སྣོན་ག་རེ་རོགས་པ་བྱེད་དགོས་ཡ། ཨོ་འདི་འདྲས་བྱིན། ལགས་སོ། ཐུགས་རྗེ་ཆེ། ད་ད་རེས་ཀྱི་འདི་འདྲ་ལ་བལྟས་ཏེ་ལོ་དེ་དག་ཕྱི་མ། ག་ལེ་ག་ལེ་ཏིག་ཅག་ངས་ཆོས་གཏམ་འདི་ཕར་ལེན། ཨོ་སེ་ད་ད་ཨོ་སེ་ལ། ད་ཤ་མོ་ལ་ཁོ། ཁོ་དེ་མ་ལེན་ཞིག Superman རེད་ལ་ཁྱོད་དེ་པཱ་སི།